འདྲ་ཡོང་། རེད། ད་དེ་རིང་དེ་ཡང་ཆོས་གྲོགས་གསར་པ་ད་ཉི་ཧོང་གི་ཁྱེད་ཚོ་ཆོས་གྲོགས་ཁག་ཅིག་ཡོད་རེད། དེ་ནས་ད་ཁ་ས་ཡོད་དེ་བས་ད་ཆོས་གྲོགས་རྣམ་པ་ཚང་མ་ལོག་ལ་ཡ། ཨ་ནི་ད་ཞུ་ཡ་དེ་ད་ངས་ལ་ད་དེ་རིང་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་དབང་བྱེད་ཡ་ཡིན་ད། ད་བྱས་ན་ངས་ལ་དེ་རིང་ད་ཐུགས་རྗེ་ཆེན་པོ་དབང་ཆེན་གྱི་ད་སྦྱིན་བདག་གཙོ་བོ་ཉི་ཧོང་ཆགས་བསྡད་ཡོད་རེད། བྱས་ཙང་ངས་ལ་ཉི་ཧོང་ཁྱེད་རང་ཚོའི་དེ་ཤེས་རབ་སྙིང་པོ་གསུངས་ཤིག་ད་དེའི་གཞུག་གུ་དེ་ཨ་ནི་ང་ཚོ་ཁ་ས་ནས་ཞུ་ཞུ་བའི་ཀོ་རི་ཡན་ཁྱེད་རང་ཚོའི་ཨ་ནི་ཤེས་རབ་སྙིང་པོ་གསུངས་ཤིག་ཡ། ད་ངས་ལ་ཉི་ཧོང་གི་ཤེས་རབ་སྙིང་པོ་གསུངས་ཤིག། དེ་མ་ཅིག་ཐན་འགྲིག་དེ། དེ་མ་ཅིག་ཐན། 예, 저희는 삼귀의와 반야심경을 하겠습니다. 거룩한 부처님께 바라 승하제 머지 사바. ཡ་ད་ངས་དང་པོ་དེ་ཨ་ནི་སྟོན་པ་ཐུབ་པའི་དབང་པོ་ལ་ཡ་བསྟོད་ཕྱག་བྱེད་ཡ་ཅིག་ཡིན་ད། དེ་ཡིན་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་རྩ་བ་ཤེས་རབ་ཀྱི་ཨ་ནི་མཇུག་དེ་ལ་ཡ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་བསྟོད་ཕྱག་མཛད་ཡག་གི་ཚིག་དེ་ཡིན་པ་རེད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། རྩ་བ་ཤེས་རབ་རྒྱ་ཡིག་ནང་འདུག་ག། ད་ཕལ་ཆེར་ད་ཁྱེད་རང་ཚོ་ཉི་ཧོང་སྐད་དང་ཀོ་རི་ཡའི་སྐད་ཆ་ལ་ཕལ་ཆེར་ཡོད་ཀྱི་རེད་རྩ་བ་ཤེས་རབ། ད་དེ་རིང་ཨ་ནི་ཐུགས་རྗེ་ཆེན་པོའི་དབང་བྱེད་ཡ་བྱེད། ད་ཐུགས་རྗེ་ཆེན་པོའི་དབང་ཟེར་ན་ག་རེ་ཟེར་ལབ་ན། ད་ང་ཚོས་ད་ཤེས་རབ་སྙིང་པོ་ད་བཏོན་པ་རེད། ཨ་ནི་འདི་ཤེས་རབ་སྙིང་པོའི་ནང་ལ་ཡ་ཨ་ནི་དངོས་བསྟན་སྟོང་པ་ཉིད་ཟེར་ཡ་དེ་བཤད་ཀྱི་ཡོད་རེད། ད་དེ་དངོས་བསྟན་སྟོང་པ་ཉིད་བཤད་བཞག་ཡ་དེ། སྟོང་པ་ཉིད་ཟེར་ཡ་དེ་ཨ་ནི་ཤེས་དགོས་ཡག་གི་རྒྱུ་མཚན་ག་རེ། སྟོང་པ་ཉིད་ཟེར་ཡ་དེ་སྔོན་ལ་ཐོས་པའི་ཕ་ཅིག་ག་ཚོད་ད་སྔོན་ལ་གཞན་ལས་ཐོས་ནས་ཐོས་བྱུང་གི་ཤེས་རབ་སྐྱེས། སྟོང་པ་ཉིད་ཟེར་ཡ་དེ་འདྲ་ཡིན་པར་གདའ་བསམ་པ་ཅིག་སྔོན་ལ་ཐོས་བྱུང་གི་གོ་བ་ཙམ་ཆགས། དེ་ནས་དེའི་གཞུག་གུ་ཨ་ནི་ཐོས་པའི་དོན་དེ་ལ་ཡང་ནས་ཡང་དུ་བསམ་བྱས། ཨོ་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་འདི་ལ་ཨ་ནི་སེམས་ཀྱི་གཏིང་ནས་ཨོ་ད་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གིས་ཁོ་ཐག་ཆོད་པ་ཅིག་གིས་ངེས་པ་ཅིག་རྙེད། ཁོ་ཐག་ཆོད་པ་ཞིག་འདུག་གས། ཐག་ཆོད་པ་ཅིག། དེ་ནས་རྟེན་འབྱུང་གི་དེ་ཁོ་ན་ཉིད། ད་ཚིག་འདི་ལབ་ན་ཡག་པོ་འདུག་ག་ཤེས་སོང་ང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཚིག་འདི་ལབ་པ། སྟོང་པ་ཉིད་སྟོང་པ་ཉིད་ཟེར་ཚིག་འདི་གཅིག་པོ་མ་ལབ་པ་བྱས། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ལབ་ན་ཡག་ཡོད་རེད། ད་གོ་རྒྱུ་ཆེ་ཡོང་གི། ཟེར་ན་རྟེན་འབྱུང་གི་དེ་ཁོ་ན་ཉིད་དེ་ཨེ་ནི་ སེམས་ཀྱི་གཏིང་ནས་པའི་ངེས་པ་ཐོབ་བསྡད་པ་དེ་ལ་ཡང་ཡང་གོམས་འདྲིས་བྱས་ནས། ཡང་ཡང་གོམས་འདྲིས་བྱས་ནས་གོམས་འདྲིས་རྒྱུན་བསྲིངས་ནས་ཡོང་དུས་ཙང་ནས་ཨེ་ནི་བློ་ལ་ཡང་འགྱུར་བ་ཐེབས་ཡོང་གི་ཡོད་རེད། བློ་ལ་འགྱུར་བ་ཐེབས་སྟངས་ག་འདྲ་ཞིག་ཐེབས་ཀྱི་ཡོད་རེད་ལབ་པ་ཡིན་ན། ད་ཤེས་རབ་སྙིང་པོའི་གཞུག་གུ་དེ་ཤེས་རབ་སྙིང་པོའི་སྔགས་ཤིག་འདུག་ག། ཏདྱ་ཐཱ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ཞིག་འདུག་ག། འོ་སྔགས་འདི་གིས་ཨེ་ནི་དོན་དག་འདི་ཅིག་ད་སོང་བའམ་འགྲོ་བ། ད་དཔེར་ན་སོང་ཟེར་ལབ་ན། ཡང་ན་འགྲོ་ཞིག་འགྲོ་ཞིག། དཔེར་ན་འདས་པ་ལ་བརྩིས་པ་ཡིན་ན་ནི་སོང་ཞིག་སོང་ཞིག། བར་དུ་སོང་ཞིག། བར་དུ་ཡང་དག་པར་སོང་ཞིག། ཕལ་ཆེར་སྐུལ་ཚིག་བཟོ་བྱེད་མེད་འགྲོ་ད། ད་ག་ད་ང་རང་ཚོ་རང་རྒྱུད་ལ་རང་ཉིད་ལ་སྦྱར་ཡིན་ན། ད་འགྲོ་ཞིག་ད། ད་ག་ད་ཡ། ད་ལྟ་ལས་དང་པོ་པའི་ས་འདི་ནས་ཨེ་ནི་ག་ཤུགས་རེ་ཕ་གི་ངེས་ལེགས་དོན་གཉེར་གྱི་བློ་རྣལ་མ་སྐྱེས། ཤེས་རབ་ཀྱི་གྲོགས་དང་བཅས་པའི་ཐོག་ནས་ངེས་ལེགས་དོན་གཉེར་གྱི་བློ་སྐྱེ་བློ་རྣལ་མ་སྐྱེས། སོང་ཞིག། སོང་ཞིག་དང་པོ་བྱས། དེ་ནས་ངེས་ལེགས་ཐོབ་ཡག་གི་ད་རྒྱུ་གཙོ་བོ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡིན་པ་རེད། ད་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་ཡིན་པ་རེད། དེ་ལ་ཡང་སྒོམ་བྱུང་གི་ཨ་ནི་ངེས་པ་ཐོབ་ནས་སྒོམ་བྱུང་གི་ཤེས་རབ་སྐྱེས་ནས་ཨ་ནི་སྦྱོར་ལམ་ཐོབ་ཡག། སྦྱོར་ལམ་མངོན་དུ་སྐྱེས་ཤིག། སོང་ཞིག་སོང་ཞིག། ཕ་རོལ་ཏུ་སོང་ཞིག་ཟེར་ཙ་ནས། ད་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་སྒོམ་བྱུང་གི་ཤེས་རབ་ད་སྐྱེས་བསྡད་པ། ད་དེ་ད་དུང་གོམས་པས་མཐར་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ལ་གཉིས་སྣང་ཕྲ་མོ་ཡང་ཕར་ལོག་ནས་རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་བསྡད་མཁན་གྱི་ཨེ་ནི་འཕགས་པའི་ཡེ་ཤེས་རྒྱུད་ལ་སྐྱེས་ནས་མཐོང་ལམ་ཐོབ་ཡག། མཐོང་ལམ་མངོན་དུ་གྱིས་ཤིག། སོང་ཞིག་སོང་ཞིག། ཕ་རོལ་ཏུ་སོང་ཞིག། ཕ་རོལ་ཏུ་ཡང་དག་པར་སོང་ཞིག་ལབ་ཙ་ནས། ཨེ་ནི། དེ་ལྟ་བུའི་ཨེ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་མངོན་སུམ་དུ་རྟོགས་བསྡད་མཁན་དེ་མཐོང་ཟིན་གོམས་པར་བྱས་ནས། ཨེ་ནི། སྒོམ་ལམ་གྱི་རྟོགས་པ་རྣམས་རིམ་གྱིས་བགྲོད་ཅིག། རེད་པ། བྱང་ཆུབ་ཏུ་གཞི་ཚུགས། དེ་ལ་བརྟེན་ནས་མཐར་ཐུག་ཨེ་ནི་ཉོན་སྒྲིབ་ཙམ་སྤངས་པའི་ཨེ་ནི་ག་སོགས་རེད་ཕ་གི་ཐར་པའི་གོ་འཕང་། ཐར་པ་ཙམ་དང་། ཉོན་སྒྲིབ་ཙམ་དུ་མ་ཟད་པའི་ཤེས་བྱའི་སྒྲིབ་པ་ཡང་སྤངས་པའི་ཨེ་ནི་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་། ཨེ་ནི་གོ་འཕང་དང་ག་སོགས་རེད་མངོན་དུ་གྱིས་ཤིག་ཟེར་ཅིག། འོ་འདི་གསུངས་ཡིན་པ་རེད། ས་འདི་འདྲ་ཡིན་དུས་ད་ང་ཚོ་ཤེས་རབ་སྙིང་པོ་ད་སྟོན་བསྡད་ཡག་གི་ད་ཟབ་མོ་སྟོང་པ་ཉིད། ཟབ་མོ་སྟོང་པ་ཉིད་ཟེར་ནས་ཡིན་འདྲ། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་ཡག་འདི་ད་ཕར་ཐོས་བསམ་སྒོམ་གསུམ་བྱས་ནས། དེའི་འབྲས་བུ་དེ་མཐར་ཐུག་རྣམ་མཁྱེན་རྒྱལ་བའི་གོ་འཕང་འགྲུབ་ཡག་བྱུང་གི་རེད། དེ་འགྲུབ་ཡག་དེ་ཨེ་ནི་ལམ་རིམ་པས་བགྲོད་ནས་ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། འདུག་སེ་ཡ་ཨེ་ནི་ལམ་དེ་ཡིད་དུ་བགྲོད་ནས་ཨེ་ནི་མངོན་དུ་བྱེད་དགོས་ཀྱི་རེད་ཅེས་གསུངས་ཡིན་པ་རེད། འོ་རེད། འོ་ན་ངས་ལྟོས་ཨ། ངས་བྱ་གཏོང་། ངས་བྱ་གཏོང་། 그 전에 བྱམས་ཆོས་གཅིག་ཡོད་པས། ཀོ་རི་ཡའི་དགེ་སློང་ལ་བྱམས་ཆོས་ཡོད་པས། ཀོ་རི་ཡ་ཞུ་དང་དེ་ནི། ཀོ་རི་ཡ་ཅིག་སྟོན་དེ་ཡ། ཅིག་གསུང་གི། ད་ཁྱེད་མ་ད་ཁྱེད་མ་ན། ད་འོ་ན་ང་ཚོས་སྟོན་གི། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་དགེ་འདུན་བསམ་མི། བསམ་མི་ཁྱབ་ལ་དད་བྱས་པས། རྣམ་པར་སྨིན་པའང་བསམ། རྣམ་དག་ཞིང་ལ་མཆོད་པ་འབུལ། དཀོན་མཆོག་གསུམ་ལ་མཆོད་པ་ཟེར་ལབ་རེད། དཀོན་མཆོག་གསུམ་ལ་མཆོད་ཟེར་ལབ་རེད། ཁྱེད་རང་ཚོ་ཉི་ཧོང་སྐད་འདི། འདི་ག་ཚོད། ཀོ་རི་ཡའི་སྐད་ཀྱི་སྒྲ་ཤུགས་ཆེན་པོ་ཡོད་ཙང་མ་གོ་བ་བྱེད་འདུག་གས། གོ་ཁག་པོ་བྱེད་འདུག་ག། དེ་འདྲ་མ་རེད་ད། དེ་འདྲ་མ་རང་དེ་ཚུར་ཤོག་ད། ད་དེ་འདྲ་མ་རེད། སྔོན་ལ་ཉི་ཧོང་སྐད་དེ་བསྒྱུར། དེའི་གཞུག་དེ་ཀོ་རི་ཡའི་སྐད་དེ་བསྒྱུར་བྱས་ན་དེ་ཡག་ག། ང་གུང་སེང་མང་རག་རེད། མེ་རོ་ཕ་གི། འདི་ཐོས་པ་མ་རེད་པས། མེ་རོ་འདི་ཐོས་པ་རེད། ཡ། ཉི་ཧོང་སྐད་སྒྱུར་དེ་ཚུར་ཤོག་ད། ཉི་ཧོང་སྐད་སྒྱུར་དེ་ཤོག་ཨ། དེ། ཨེ་ན་ཨ་ཅག་ཚུར་ཤོག་དེ། ཁོ་གཉིས་དེ་ཕལ་ཆེར་འཆུག་ས་ད། དེ་དེ་དེ། ཁྱོད། དེ་འཆུག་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 རེད། ཨོ་དེ་དེ་དེ། ཡ། ད་བ་སྐད་གཉིས་ཆར་ལོ་བསྒྱུར་རྒྱུ་ཡོད་པ་བྱས། ད་ང་ཚོས་སྐད་གཉིས་ཆར་ལོ་ཤེས་ཀྱི་མ་ད་ག་རེ་སྙན་པ་འདུག་ང་ཚོས་ཉན་ཏེ། 그러시니까 어떤 것이 더 듣기 좋은지 한번 알아보겠다 그러시네요. འདུག་སེ་མ་ད་ངས་འདི་བསྒྱུར། འདི་བསྒྱུར་ཚར་སོང་ནས་ཨེ་ནི་ཕ་གི་བསྒྱུར་ཨ། ངས་འཚང་ཁ་མ་རྒྱབ་ཨ། ད་ད། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ་བོ་དྷི་སྭཱ་ཧཱ་བྱས་ནས། ད་བོ་དྷི་སྭཱ་ཧཱ་ཟེར་བྱང་ཆུབ་ཏུ་གཞི་ཚུགས་ཟེར་ཞིག་འདུག་ག། ད་བྱང་ཆུབ་ཉོན་སྒྲིབ་ཙམ་སྤངས་པའི་བྱང་ཆུབ་དེ་ཐོབ་པ་ལ་བྱང་ཆུབ་སེམས་དགོས་ཀྱི་ཡོད་མ་རེད། ད་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་བྱང་ཆུབ་སེམས། ཨ་ནི་བྱང་ཆུབ་སེམས་དེ་ད་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་རྩ་བ་རེད། བྱང་ཆུབ་སེམས་ཡོད་ན་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཀྱི་ཡོད་རེད། བྱང་ཆུབ་སེམས་མེད་ན་སྟོང་ཉིད་རྟོགས་པའི་ལྟ་བ་ཅི་ཙམ་པའི་ཟབ་པོ་ཅིག་དང་སྟོང་ཉིད་རྟོགས་པའི་ལྟ་བ་པའི་ཉོན་སྒྲིབ་སྤངས་པའི་བྲལ་བའི་ཁྱད་པར་དང་ལྡན་པ་ཅིག་གིས་སྟོང་ཉིད་རྟོགས་པའི་ལྟ་བ་ཆེས་ཤིན་ཏུ་ཟབ་པོ་བརྗོད་པ་ཡིན་ན་ཡང་དེས་རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་འགྲོ་གི་ཡོད་མ་རེད། ཙང་རྣམ་མཁྱེན་ཐོབ་ཡག་གི་རྒྱུ་ལ་ཡ་ད་བྱང་ཆུབ་སེམས་ཟེར་དེ་དགོས་ཀྱི་ཡོད་རེད། དེ་གལ་ཆེ་ཤོས་ཆགས་པ་རེད། ཡ། ད་དེ་འདྲ་བའི་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ་འདུན་པ་གཉིས་ལྡན་བཤད་ཀྱི་ཡོད་རེད། གཞན་དོན་དོན་གཉེར་གྱི་འདུན་པས་རྒྱུ་བྱས། ཨ་ནི་བྱང་ཆུབ་དོན་གཉེར་གྱི་འདུན་པ་དང་མཚུངས་ལྡན་དུ་ཡོད་བསྡད་པ་ཅིག་ཡིན་དུས་ཙང་ནས་འདུན་པ་གཉིས་ལྡན་ཟེར་ལབ་པ་རེད། ད་དེ་ལ་ཡང་གཞན་དོན་དོན་གཉེར་གྱི་བློ་ཅིག་དགོས་ཀྱི་ཡོད་རེད། བྱང་ཆུབ་དོན་གཉེར་གྱི་བློ་ཅིག་དགོས་ཀྱི་ཡོད་རེད། ད་གཞན་དོན་དོན་གཉེར་གྱི་བློ་ཡོང་ཡག་གི་རྩ་བ་རུ་དེ་སྙིང་རྗེ་རེད་ཤག། སྙིང་རྗེ་ཆེན་པོ་ཟེར་ཡ་དེ་སྙིང་རྗེ་ལ་རྣམ་གྲངས་མང་པོ་ཡོད་པའི་ནང་ནས་ད་སྙིང་རྗེ་པའི་མཆོག་ཏུ་གྱུར་པ་དེ་སྙིང་རྗེ་སྟོབས་ཆེ་ཤོས་དེ་བྱང་ཆུབ་སེམས་དཔའི་ག་ཚོད་བྱང་ཆུབ་སེམས་རབ་རེད། བྱང་ཆུབ་ཀྱི་སེམས་འདྲེན་མཁན་གྱི་ལྷག་བསམ་འདྲེན་མཁན་གྱི་སྙིང་རྗེ་ཆེན་པོ་ཟེར་ཡ་དེ་ཡིན་པ་རེད། བྱས་ཙང་བ་ད་དེ་འདྲ་འདྲ་བའི་སྙིང་རྗེ་ཆེན་པོ་དེ་རྩ་བ་རེད། དེ་ལ་བརྟེན་ནས་གཞན་དོན་དོན་གཉེར་གྱི་བློ་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་བ། ད་ཤེས་རབ་ཀྱི་དེ་ག་ཡང་ད་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་བརྗོད་པ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེ་གིས་བྱང་ཆུབ་ཟེར་ཡ་དེ་ཨ་ནི་ཤེས་ཡོང་ཡ་ཡིན་པ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་དེས་བྱང་ཆུབ་ངོ་འཕྲོད། བྱང་ཆུབ་ངོ་ཤེས། བྱང་ཆུབ་དེ་ཡིན་དུས་སྟོང་ཉིད་རྟོགས་པའི་ཤེས་རབ་ཀྱིས་བྱང་ཆུབ་དོན་གཉེར་ཡོང་ཐུབ་ཡ་ཅིག་ཆགས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ཟེར་ད་དེ་འདུན་པ་གཉིས་ལྡན་རེད། འདུན་པ་གཉིས་ལྡན་དེའི་འདུན་པ་སོ་སོ་སོ་སྒྲུབ་ཡ་ལ་ཡ་གཅིག་གིས་སྙིང་རྗེ་དེ་གི་རྩ་བ་བྱས་ཡོང་གི་ཡོད་རེད། གཅིག་ལ་སྟོང་ཉིད་རྟོགས་པའི་ཤེས་རབ་དེ་གི་རྩ་བ་བྱས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ང་ཚོ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡག་གི་ཆོས་ཀྱི་སྙིང་པོ་རྩ་བ་རུ་དེ་སྟོང་ཉིད་རྟོགས་པའི་ཤེས་རབ་དང་སྙིང་རྗེ་ཆེན་པོ་དེ་གཙོ་བོ་རེད་འདུག་བ། ད་དེ་འདྲ་བའི་སྙིང་རྗེ་ཆེན་པོ་དེ་དང་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཡ་དེ། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཡ་དེ། ཨ་ནི་གཙོ་བོ་ད་སོ་སོ་བསམ་བློ་གཏང་རྒྱུ་རེད། སོ་སོ་བསམ་བློ་བཏང་ནས་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ། ཨ་ནི་ཕར་རྒྱ་བསྐྱེད་ནས། ད་དེ་འདྲའི་གི་འཕྲལ་ཕུགས་ཀྱི་ཨ་ནི་ག་ཟེར་དགོས་རེད། ཕ་གིའི་ཕན་དང་གནོད་པ། ད་དེ་ཚོའི་གྲས་དེ་ཤུགས་ཤིག་བསམ་བློ་བཏང་ན་དེ་འདྲའི་གི་ཐོག་ནས་ཨ་ནི་སྙིང་རྗེ་ཟེར་ཡ་དེ་ལས་ཡོན་ཏན་ཅིག་མཐོང་། དེ་གལ་ཆེན་པོ་ཡིན་པ་ཅིག་མཐོང་། གལ་ཆེན་པོ་མཐོང་ཡོང་དུས་ཙང་ནས་དེ་ལ་དང་དོད་བྱེད་ཡ་ཅིག་ཆགས། རེད་བ། ད་ངེད་ལ་སྙིང་རྗེ་ཐོག་མའི་རིམ་པ་རུ་གཅིག་དེ་སྙིང་རྗེའི་ཡོན་ཏན་མཐོང་བའི་ཐོག་ནས་སྙིང་རྗེ་ལ་དང་དོད་བྱེད་ཡ་ཅིག་ཆགས། དེ་ནས་སྙིང་རྗེ་དེ་རྒྱ་རུ་འདུག་སེ་སྐྱེ་ཡོང་དུས་ཙང་ནས་སྙིང་རྗེ་འཕྲལ་གྱི་འབྲས་བུ་སྡུག་བསྔལ་གྱིས་མནར་བ་ལ་དམིགས་ནས་དང་སྡུག་བསྔལ་དེ་ལས་བྲལ་ན་བསམ་པའི་སྙིང་རྗེ་ཙམ་མ་ཟད། འབྲས་བུ་དེ་གང་ལ་བརྟེན་ནས་ཡོང་ཡག་གི་རྒྱུ་དེ་ཡི་གཞན་དབང་དུ་ཡོད་བསྡད་པ་དེ་ལ་བསམ་བློ་བཏང་ནས་ཨ་ནི་དེ་ལས་ཐར་ན་དེ་ལས་བྲལ་ན་བསམ་པའི་སྙིང་རྗེའི་བློ་དེ་ལས་ཤུགས་ཆེ་ཞིག་སླེབས་ཡོང་གི་འདུག་ག། སླེབས་ཡོང་གི་ཡོད་ས་རེད། ད་འདིའི་སྒང་ལ་སླེབས་ཡོང་དུས་ཙང་ནས་ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཟེར་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་ངེས་ཅིག་ཨ་ནི་ངོ་འཕྲོད་ཡོང་གི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་གང་ལྟར་དཔྱད་པ་བྱས་ནས་བསམ་བློ་བཏང་བསམ་བློ་བཏང་བརྟག་དཔྱད་བྱས་བརྟག་དཔྱད་བྱས་ནས་ཡོང་ན་ཨ་ནི་ག་ཚོད་ཟེར་ནས་སྙིང་རྗེ་ཆེན་པོ་དང་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ལ་ཡ་བའི་ངེས་པ་གཏིང་ནས་རྙེད་ཡ་ཅིག་ཨ་ནི་ཡོང་ཡིན་པ་རེད་མ་གཏོགས་བླ་མས་གསུང་གི་སངས་རྒྱས་ཀྱིས་གསུང་གི་ཟེར་ཡ་གཅིག་པོ་ལ་ཆ་བཞག་ཡོད་མ་རེད། སྨོན་ལམ་རྒྱག་ཡ་གཅིག་པོ་ལ་ཆ་བཞག་ཡོད་མ་རེད། སོ་སོ་བསམ་བློ་བཏང་དགོས་རེད། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་བདག་ཉིད་བདག་གི་མགོན་ཟེར་ནས་འགན་ཚང་མ་ང་རང་ཚོ་ཚུར་དཀྲིས་བཞག་མ་གཏོགས་བཅོམ་ལྡན་འདས་ཁོ་རང་གི་ཐུགས་རྗེ་བྱིན་རླབས་ཀྱིས་སྐད་ཅིག་གཅིག་ལ་ཡ་ཨ་ནི་སངས་རྒྱས་ཀྱི་རེད། སྐད་ཅིག་གཅིག་ལ་གྲོལ་བ་ཐོབ་ཀྱི་རེད་ཟེར་གསུངས་མི་འདུག་ག། ད་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོས་བསམ་བློ་བཏང་དཔྱད་པ་བྱས། ས་དེ་འདྲ་ཡིན་དུས་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད། སངས་རྒྱས་པའི་ཆོས་ཉམས་ལེན་བྱེད་མཁན་གཅིག་ལ་ཡ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་གོང་ནས་གོང་དུ་སྤེལ་ཡ་ཅིག་མ་བྱུང་ན་དད་པ་ཙམ་གྱིས་ས་ཆོད་ཐུབ་ཡ་མེད་པ་དེ་གསལ་པོ་ཞིག་རེད་ཤག། ཡ། ད་གཙོ་བོ་སོ་སོའི་རང་ཉིད་ཀྱི་དམིགས་རྣམ་བསྐྱངས་ནས་ཨ་ནི་སྙིང་རྗེ་ཆེན་པོ་དང་ག་ས་བཅུག་སྟེ་སྟོང་ཉིད་རྟོགས་པའི་ལྟ་བ་དེ་ཕར་སྐྱེ་ཐུབ་པ་ཞིག་བྱས། ད་དེ་ཨེ་ནི་འབྲས་བུ་ལ་ཡ་ཟེར་བ་མི་འདྲ། ད་ག་ད་དབང་པོ་རྣོན་པོའི་དབང་དུ་བྱས་པ་ཡིན་ན་ད་དེ་ཡི་འབྲས་བུ་ལ་ཡ་ཨེ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ་དང་། དེས་དྲངས་ནས་ཨེ་ནི་འདུན་པ་གཉིས་ལྡན་གྱི་བྱང་ཆུབ་སེམས་ཟེར་དེ་ཡ་དེ་ད་རྒྱུད་ལ་སྐྱེ་ཐུབ་ཡ་ཅིག་ཡོང་ཡ་ཡོང་གི་ཡོད་རེད། དེ་ཡོང་དུས་ཨེ་ནི་ཐེག་ཆེན་གྱི་དབང་དུ་བྱས་པའི་དང་ཐོབ་བྱ་ངེས་ལེགས་ཐམས་ཅད་མཁྱེན་པའི་གོ་འཕང་བཞག་ནས་ད་དེ་ཐོབ་བྱེད་ཀྱི་ད་ལམ་ཐེག་པ་ཆེན་པོའི་ལམ་བྱས་ནས་ད་དེའི་དབང་དུ་བྱས་པའི་ཨེ་ནི་སོང་ཞིག་སོང་ཞིག་ཕ་རོལ་ཏུ་སོང་ཞིག་ཕ་རོལ་ཏུ་ཡང་དག་པར་སོང་ཞིག་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡ་དེ་ཨེ་ནི་ཁོ་ཏག་ཏག་ཆགས་པ་རེད། ད་དེ་ལ་ཕུན་སུམ་ཚོགས་པའི་ཡན་ལག་ལ་ཨེ་ནི་ཕ་གི་ད་ཚོགས་མྱུར་དུ་རྫོགས་པར་བྱེད་ཡ། ཐབས་དང་ཤེས་རབ་ངོ་བོ་དབྱེར་མི་ཕྱེད་པར་བསྐྱེད་ནས། ད་ཐབས་ཀྱིས་ཟིན་པའི་ཤེས་རབ། ཤེས་རབ་ཀྱིས་ཟིན་པའི་ཐབས་ཟེར་ཡ་མ་ཡིན་པ། ཐབས་ཤེས་ངོ་བོ་དབྱེར་མི་ཕྱེད་པར་བསྐྱེད་ནས་ཨེ་ནི་ག་ཚོད་རེད། ཕ་གི་གཞན་དོན་དུ་བྱང་ཆུབ་དོན་དུ་གཉེར་ཡག་གི་ཨེ་ནི་བྱང་ཆུབ་དོན་དུ་གཉེར་བའི་བློ་དེ་གཉེར་བྱ་བྱང་ཆུབ་དེ་མྱུར་དུ་ཐོབ་པར་བྱེད་ཡག་དེ་ཨེ་ནི་ཐབས་ཤེས་དབྱེར་མི་ཕྱེད་པའི་ཐབས་ཤེས་ག་ཚོད་ད་ཐབས་ཤེས་དབྱེར་མི་ཕྱེད་པའི་རྣལ་འབྱོར་ཟེར་ནས་མི་འདུག་ཐབས་ཤེས་དབྱེར་མི་ཕྱེད་པའི་ལམ་གཅིག་གི་ཐོག་ནས་ཚོགས་གཉིས་བདེ་བླག་ཏུ་རྫོགས་པར་བྱེད་ཡག་ཅིག་བཤད་ཀྱི་ཡོད་རེད། ད་འདི་གསང་སྔགས་ཟེར་ཡག་དེ་བཤད་པ་རེད། ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་འབྲས་བུ་ད་བྱང་ཆུབ་སེམས་དང་མ་རེད། དེ་སྙིང་རྗེ་ཆེན་པོ་དང་ཨེ་ནི་ཅིག་ཡིན་པས་ནི། སྟོང་ཉིད་རྟོགས་པའི་ལྟ་བ་དེ་ཡི་དེ་གི་ཉམས་ལེན་གྱི་ཐོག་ལ་ཨེ་ནི་སྔགས་ཀྱི་ལྷ་ཡི་རྣལ་འབྱོར་ཅིག་ཨེ་ནི་དེའི་སྒང་ལ་ཡང་བསྣན་ཐུབ་པ་བྱུང་ན་ཨེ་ནི་ཁོ་ཅིག་ཟབ་ཁྱད་ཡོད་བསྡད་པ་ཅིག་དང་ཨེ་ནི་ཅིག་ལམ་ས་ཆོད་ཆེན་པོ་ཅིག་ཆགས་ཡག་ཅིག་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་སྔགས་ཀྱི་ལམ་ཟེར་ཡག་དེ་བཤད་པ་རེད། དེ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དང་མ་འབྲེལ་བ་གཅིག་གིས་ཨེ་ནི་སྔགས་ཀྱི་ལམ་ཟེར་ཡག་ཅིག་ཡོང་ཐུབ་ཡག་མེད་པ་རེད། སྔགས་ལམ་ལ་དང་དོད་བྱེད་ཀྱི་ཡིན་ན་བྱང་ཆུབ་སེམས་ལ་དང་དོད་བྱ་དགོས་པ་རེད། བྱང་ཆུབ་སེམས་ལ་དང་དོད་བྱེད་ཀྱི་ཡིན་ན་སྙིང་རྗེ་ཆེན་པོ་ལ་དང་དོད་བྱ་དགོས་པ་རེད། རྟེན་འབྱུང་གི་དེ་ཁོ་ན་ཉིད་རྟོགས་པའི་ཤེས་རབ་ལ་དང་དོད་བྱ་དགོས་པ་རེད། འོ་ད་དེའི་སྟེང་གི་རྒྱུ་མ་ནོར་བ་ཅིག་ལ་བསླབ་ན་འབྲས་བུ་མ་ནོར་བ་ཅིག་ཡོང་ཐུབ་ཀྱི་རེད། རྒྱུ་མ་ཚང་བ་ནོར་བ་ཅིག་ལ་བསླབ་ན་དེ་ཡི་འབྲས་བུ་འདོད་པ་བཞིན་དུ་ཡོང་ཐུབ་ཡག་མེད་པ་གསལ་པོ་ཞིག་རེད་པ། ང་ཚོ་འཕྲལ་གྱི་མཐོང་ཆོས་ལ་ཡོད་བསྡད་པའི་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་ཆ་བཞག་ནས་འབྲས་བུ་དེ་རྒྱུ་ལ་རག་ལས་ཀྱི་འདུག་ག་འབྲས་བུ་ཡག་པོ་ཅིག་འདོད་ཀྱི་ཡོད་ན་རྒྱུ་དེ་བཟང་པོ་ཅིག་དགོས་ཀྱི་འདུག་ག་ད་དེ་ནང་བཞིན་བྱས་ནས་ནང་བློ་ཡི་ཡོན་ཏན་གྱི་རྒྱུ་འབྲས་ཀྱི་སྟེང་ནས་བཤད་པ་ཡིན་ན་ཡང་ཇི་ཙམ་གྱི་འབྲས་བུ་དེ་འདོད་པ་དེའི་ཚོད་ཀྱིས་དེའི་རྒྱུ་ལ་དང་དོད་བྱེད་དགོས་ཅིག་ཆགས་ཡོང་གི་འདུག་ག་ཨོ་ཡ། ད་འོ་ན། ཨ་ནི་གསང་སྔགས་ཀྱི་གཞུང་ནང་ལོགས་ལ་ཐབས་ཤེས་དབྱེར་མེད་ཟེར་ཡ་ཅིག་བཤད་ཀྱི་ཡོད་ན་དེ་ག་འདྲ་ཅིག་རེད་ཟེར་ལབ་པ་ཡིན་ན། ཨ་ནི། སྔོན་ལ་ཨ་ནི། ཁྱད་གཞི་བདག་གི་སྟེང་དུ་དཔེར་ན་བདག་དང་། ད་ང་ཟེར་ཡ་དེ་དང་། ཨ་ནི་ང་དེ་གང་ལ་བརྟེན་ནས་བཏགས་པའི་ཨ་ནི་ཕུང་སོགས་ཀྱི་ཆོས། འོ་དེ་ཡི་དེའི་སྟེང་གི་སྟོང་ཉིད་ཅིག་སྒོམ། བ་དང་། ཨ་ནི། བདག་དང་ཕུང་སོགས་ཀྱིས་མཚོན་པའི་ཆོས་འདི་ཐམས་ཅད་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མི་འདུག་བསམ་པ་པའི་ཞེ་ཐག་པ་ནས་པའི་ཁོ་ཐག་ཆོད་པ་རོ་པའི་ངེས་པ་རྙེད་བསྡད་པ་ཅིག་གིས་དེ་འདྲའི་གི་བློ་དེ་ཉིད་ཨ་ནི་མོས་ངོ་ལ་དང་ཨ་ནི་ལྷ་ཡི་རྣམ་པ་ལ་ཡང་ཤར་བསྡད་པ་ཅིག་གིས་སྟོང་ཉིད་རྟོགས་པའི་བློ་ཁོ་ར། དེ་ནས་གཞི་ནས་ཆོས་ཅན་ཁྱད་པར་བ་ཡིད་ངོ་ལ་ཤར་བའི་ལྷ་སྐུ་དེ་ཁྱད་གཞི་བྱས་ནས། དེ་རང་བཞིན་མེད་པར་གཏན་ལ་ཕབ་ནས། དེ་རང་བཞིན་མེད་པར་གཏན་ལ་ཕབ་ནས། དེ་འདྲའི་འབྲས་བུ་ད་ག་ད་དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས་ཟེར་ཙ་ནས་ཆོས་ཅན་དེ་ལྷ་ཡི་འཁོར་ལོ་དེ་བྱས། ལྷ་ཡི་རྣམ་པ་དེ་བྱས། ཡིད་ངོ་ལ་ཤར་བསྡད་པའི་ལྷ་ཡི་རྣམ་པ་དེ་བྱས། དེ་ཡང་སྒྲུབ་གཞི་སྟོང་ཉིད་རྟོགས་པའི་བློ་དེ་བློ་དེ་ལས་ཤར་བསྡད་པ་ཡིན་དུས་ཙ་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་ལ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་དེ་ལ་དེ་ཁྱད་གཞི་ལ་བཞག་ནས་དེའི་རང་བཞིན་མེད་པར་གཏན་ལ་ཕབ་པ། ད་འདི་གི་དམིགས་པ་རྒྱ་ཆེ་བ་ལྷ་ཡི་འཁོར་ལོ་ལ་དམིགས། རྣམ་པ་རང་བཞིན་མེད་པར་ངེས་ཏེ་ངེས་ཀྱི་བློ་ཞིག་ཆགས། འོ་ད་འདི་ཐབས་ཤེས་དབྱེར་མེད་ཟེར་བསམ་བློ་གཏོང་ས་ད་འདི་ཡིན་པ་རེད། ད་ག་དོ། རྩ་བ་དེ་འདྲ་ཡིན་དུས་ཙ་ནས་ད་ད་དེ་ལྟ་བུའི་ད་ལྷ་ཡི་རྣལ་འབྱོར་བསྒོམ་པ་ལ་ཨེ་ནི་ཐོག་མར་ལྷ་ཡི་རྣལ་འབྱོར་གྱི་སྒོམ་ཆོག་ཡག་གི་ཆོག་མཆན་རུ་ཅིག་ད་དགོས་ཀྱི་ཡོད་རེད། དེའི་ཐོག་ལ་ཡ་ཨེ་ནི་རང་གི་རྒྱུད་ལ་ཨེ་ནི་ཁམས་བདེ་བར་གཤེགས་པའི་སྙིང་པོ་ཟེར་ཡག་ཅིག་གསུང་གི་འདུག་ག། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ་ཡང་གསུང་གི་འདུག་ག། དེ་ཡང་ཨེ་ནི་རང་བཞིན་གནས་རིགས་ཟེར་ཡ་དང་རྒྱས་འགྱུར་གྱི་རིགས་ཟེར་ཡ་དེ་འདྲའི་གི་རིགས་གཉིས་ཟེར་ཡ་ཅིག་གསུང་གི་འདུག་ག། ཕ་རོལ་ཏུ་ཕྱིན་པའི་ཐེག་པའི་སྐབས་ལ། ད་ག་ད་ང་རང་ཚོས་དཔེར་ན། ག་ཞུ་གི་རེད། ཕ་གི་ཁྱིམ་ཚང་གཅིག་གི་ནང་ལོགས་ལ་ཡིན་ནའི་ད་ཨེ་ནི་དཔེར་ན་སྤུ་གུ་འདི་ཨེ་ནི་རིགས་འདི་འདྲ་ཞིག་རེད་ཟེར་ཡ་འདྲ་བོ། དཔེར་ན་ཅིག་ད་ཕ་མའི་ཅིག་ད་མི་ཚེའི་ཨེ་ནི་ཅིག་ད་ལྟོ་གོས་ཀྱི་ལས་ཀ་བྱས། དཔེར་ན་ཚོང་པའི་བཟོ་འདྲ་ཅིག་ཡིན་ནའི་རེད། ཅིག་ཡང་ཅིག་དེ་འདྲའི་གི་ཕ་གི་ག་ཞུ་གི་རེད། ཕ་གི་ལས་རིགས་སྣ་ཚོགས་པ་དེ་འདྲ་ག་རེ་ཡོད་ནའི་ད་ཁོ་དེའི་མ་ད་རིགས་ཅན་རེད་ཟེར་ཡ་དེ་འདྲ་ང་ཚོ་བཤད་ཡ་ཡོད་རེད་པ་ད། བྱས་ཙང་བ་ད་འདི་ནང་བཞིན་བྱས་ནས་ད་དེ་ཅིག་ག་ད་མ་འོངས་པ་ལ་ཡ་ཡོང་ཡ་ཅིག་གི་ཁོ་རང་ཡང་ཅིག་རྐྱེན་རུ་བྱེད་མཁན་གྱི་ཁྱད་པར་ཅིག་ལ་ཡ་དེའི་རིགས་ཟེར་ཡ་ཅིག་བཤད་ཀྱི་འདུག་ག། དཔེར་ན་འདི་ཕ་མའི་རིགས་ཀྱི་རེད་ཟེར་ཡ་ང་ཚོ་བཤད་ཀྱི་ཡོད་རེད་པ། དཔེར་ན་ཤིང་ལ་ཡིན་ན་ཡང་ཤིང་དང་མེ་ཏོག་ལྟ་བུ་ཡིན་ནའི་དེ་ཁོ་རའི་རིགས་དེ་འདྲ་ཞིག་མར་འཁྱེར་ཡོང་གི་ཡོད་ཟེར་འདྲ་བཤད་ཡ་འདུག་ག། རྩ་བ་དེ་འདྲ་ཡིན་དུས་ཙང་ནས་ད་དེ་དཔེར་ན་ཅིག་དཔེར་ན་བྱེ་བྲག་སྨྲ་བའི་གཞུང་གི་སྐབས་ནས་ཡིན་པ་ཡིན་ན་ཡང་དཔེར་ན་འཕགས་པའི་རིགས་བཞི་ཟེར་ནས་མ་འོངས་པ་ལ་ཡ་ཅིག་འཕགས་པའི་ཡོན་ཏན་ཐོབ་ཡ་ལ་ཡ་ད་ལྟ་ནས་ཅིག་ཨེ་ནི་དཔེར་ན་འདོད་ཆུང་ཆོག་ཤེས་དང་དེ་འདྲ་གི་ཨེ་ནི་ག་སོགས་རེད། ཕ་གི་སྤྱོད་ལམ། ད་ག་ནང་བཞིན་གྱི་ཅིག་ནང་གི་བསམ་བློའི་འཁྱེར་སོ་དེ་འདྲ་ལ་བརྟེན་ནས་ཨེ་ནི་རིམ་པས་རིམ་པས་ཀྱི་འཕགས་པའི་ཡོན་ཏན་རྒྱུད་ལ་ཐོབ་ཡོང་ཡ་ཅིག་ཡིན་དུས་ཙང་ནས་འཕགས་པའི་ཡོན་ཏན་རྒྱུད་ལ་སྐྱེ་ཡོང་ཡ་ཅིག་ཡིན་དུས་ཙང་ནས་འཕགས་པའི་རིགས་བཞི་ཟེར་ཡ་འདྲ་གསུང་གི་འདུག་ག། སོང་ཙང་བ་ད་དེ་ནང་བཞིན་བྱས་ནས་ང་རང་ཚོའི་རྒྱུད་ལ་ཡ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་བརྒྱབ་ཡོང་དུས་ཙང་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡག་གི་རྒྱུ་ཅིག་ད་ང་རང་ཚོའི་རྒྱུད་ལ་ཡ་མེད་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་སྨོན་ལམ་ལབ་ན་སྨོན་ལམ་ག་ཚོད་བརྒྱབ་ནས་གཏོང་དགོས་རེད་པ་ཁོ། ད་ཁོ་རྒྱུ་ཅིག་ཡོད་དགོས་རེད་པ། བྱས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁམས་བདེ་གཤེགས་སྙིང་པོ་ཟེར་ནས་ཅེས་བདེ་བར་གཤེགས་པའི་གོ་འཕང་ཐོབ་ཡག་གི་རྒྱུ་མཐར་ཐུག་རུ་ས་བོན་རུ་ཅིག་ད་བཤད་བསྡད་ཀྱི་ཡོད་རེད་པ། ད་ཁོ་ས་དེ་ནི་ད་འདིའི་དཔེར་ན་ཟབ་བཤད་རུ་དེ་གསང་སྔགས་སྐབས་ནས་ཐོན་ཡོང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ལ་ཡ་མདོར་བསྡུས་ན་སྐུ་བཞི་སྒྲུབ་ཡག་གི་ནུས་པ་ཅིག་ཨེ་ནི་སེམས་བདེན་སྟོང་གི་སྒང་ནས་ཡོང་གི་ཡོད་པ་རེད། ད་ལྟ་སེམས་བདེན་སྟོང་གི་སྒང་ནས་སྐུ་བཞི་སྒྲུབ་ཡག་གི་ནུས་པ་ཅིག་ཡོད་བསྡད་པ་ཡིན་དུས་ཙང་ནས་དེ་འདྲའི་གི་ནུས་པ་དེ་ཡང་སད་པར་བྱེད་ཡག་གི་ཨེ་ནི་སད་པར་བྱེད་ཡག་གཙོ་བོ་དེ་དང་ཨེ་ནི་སེམས་བདེན་སྟོང་གི་སྟེང་ནས་སྐུ་བཞི་སྒྲུབ་ཡག་གི་ནུས་པ་ཡོད་བསྡད་པ་དེ་ཡང་སད་པར་བྱེད། དེ་སད་པར་བྱེད་ཡག་གི་ཅིག་གི་ད་དངོས་གཞིའི་ལམ་དེ་ཨེ་ནི་ཐབས་ཤེས་དབྱེར་མེད་ཀྱི་ལྷ་ཡི་རྣལ་འབྱོར་དེ་བྱས། ལྷ་ཡི་རྣལ་འབྱོར་དེ་ཨེ་ནི་ལྷ་ཡི་རྣལ་འབྱོར་དེ་དང་རིམ་པས་ཀྱི་ལྷ་ཡི་རྣལ་འབྱོར་དེས་དྲངས་པའི་མཚན་མ་མེད་པའི་རྣལ་འབྱོར་ཟེར་དེ་ཡང་ཅིག་ད་ཡོང་ཡ་ཡོད་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་མཚན་བཅས་མཚན་མེད་ཀྱི་རྣལ་འབྱོར་དེ་ཡིས་དེ་ཨེ་ནི་ག་ཟེར་དགོས་རེད། ཕ་གི་ཉན་བསམ་སྒོམ་པ་ལ་དབང་བར་བྱེད་ཡ་གི་ཨེ་ནི་ཆོག་མཆན་སྤྲད་དེ་ཡ་འོ་དེ་འདྲ་ཞིག་ལ་ཨེ་ནི་དབང་ཟེར་གྱི་ཡོད་རེད། ད་སངས་རྒྱས་པའི་ཆོས་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་ཨེ་ནི་གང་ལྟར་བརྒྱུད་པ་དེ་ལ་ཡ་ཨེ་ནི་མདོ་དང་སྔགས་གཉིས་ཡོད་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་རྒྱ་ནག་གི་ལ་དར་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ལ་མདོ་སྔགས་གཉིས་ཡོང་གི་ཡོད་རེད། ཨེ་ནི་རྒྱ་ནག་ནས་བྱས་ནས་ད་རྒྱ་ནག་ནས་བརྒྱུད་པ་ཡིན་ནའི་འདྲ། ཡང་ན་ཅིག་རྒྱ་གར་ནས་ཐད་ཀར་བྱུང་བ་ཡིན་ནའི་འདྲ། གང་ལྟར་ཉི་ཧོང་ལ་ཨེ་ནི་ག་ཟེར་དགོས་རེད། ཕ་གི་གསང་སྔགས་ཀྱི་ཆོས་མི་ཀྱོ་ཟེར་ནས་ད་གསང་སྔགས་ཀྱི་ཆོས་ཡོང་བསྡད་ཡོད་རེད་བ། ད་དེ་བཞིན་དུ་ཀོ་རི་ཡའི་ཁྱེད་རང་ཆོས་བརྒྱུད་ནང་ལ་གསང་སྔགས་ཆོས་བརྒྱུད་ཡོད་རེད་བ། ལོ་རྒྱུས་ནང་ན་ཡོད། ཡིན་ན་དེང་སང་ཡང་ཕལ་ཆེར་བརྗེད་ཡ་ཡིན་གྱི་རེད། ཡ་ཡ། ད་བྱས་ན་ཀོ་རི་ཡའི་སྐད་ལ་བསྒྱུར་མི་དགོས་རེད་ད་བྱས་ན། ཉི་ཧོང་མི་ཀྱོ་ཡོད་བྱས། བྱས་ཙང་ཉི་ཧོང་སྐད་ལ་བསྒྱུར། ཨ་ནི་ཀོ་རི་ཡའི་སྐད་བསྒྱུར་མི་དགོས་རེད་ད། ཡ་ད་བསྟན་བཤིག་ད་བསྟན་བཤིག་ད། ཡ་ཡ་ཡ་ཡ། བྱས་བྱས་ད་ག་ད། ད་ཁྱེད་རང་ཚོ་ད། ད་ཐུགས་རྗེ་ཆེན་པོ་ནམ་རྒྱུན་ད་ཉི་ཧོང་ད་ཁྱེད་རང་ཚོ་ཆོས་པ་མི་ཀྱོ་གསང་སྔགས་ཆོས་མཁན་གྱི་ནང་ལོགས་ལ་ག་ཟེར་དགོས་རེད། ཕ་གི་ཅི་ཟེར་ན་ད་རྡོར་དབྱིངས་ད་ཨ་ནི་རྣམ་སྣང་མངོན་བྱང་ད་ཨ་ནི་ཐུགས་རྗེ་ཆེན་པོ་འོ་དེ་ཚོ་གྲས་ཡོང་བསྡད་ཀྱི་འདུག་ག། ད་དེར་ཐུགས་རྗེ་ཆེན་པོའི་ཨ་ནི་དབང་བྱས་ཡིན་ད། ཁྱེད་རང་ཚོ་ད་ཀོ་རི་ཡའི་ཆོས་བརྒྱུད་ཁ་ཤས་ཀྱིས་དེ་ཐུགས་རྗེ་ཆེན་པོའི་མཚན་དེ་གཟུངས་སྔགས་བགྲང་གི་འདུག་ག། འོ་བྱས་ཙང་ག་ཨ་ནི་ཡང་ཐུགས་རྗེ་ཆེན་པོའི་མཚན་སྔགས་བགྲང་ཨ་ནི་སྔགས་ཡོད་མ་རེད་ག་ཟེར་གོ་རེད། ད་དེ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོས་རྡོ་རྗེ་དང་དྲིལ་བུ་འདི་ཨ་ནི་ག་ཟེར་དགོས་རེད། ཕ་གི་ ད་ཡོ་བྱད་རུ་སོགས་རེད་པས། གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་གྱི་གང་ལྟར་ཡོ་བྱད་རུ་གཙོ་བོ་གཅིག་དེ་ཨ་ནི་རྡོ་རྗེ་དང་དྲིལ་བུ་དེ་ཡིན་པ་རེད། ད་རྔ་བརྡུང་ཡག་བཟོ་འདྲ་ཅིག་འབག་གོན་ཡག་བཟོ་འདྲ་ཡོད་ཡོང་གི་ཡོད་རེད་དེ། ད་དེའི་ཆ་གལ་ཆེན་པོ་ཞིག་ཆགས་ཡོད་མ་རེད། ཁྱེད་རང་ཚོ་ཉི་ཧོང་ནས་ཕལ་ཆེར་ཅིག་འདུག་བསམ་བྱུང་བ། རྔ་བརྡུང་ཡག་འདྲ་ཡོད་རེད་བ། རྔ་བརྡུང་ཡག་འབག་གོན་ཡག་འདྲ་ཡོད་རེད་པས། ཡོད་རེད་པས། ཡོད་རེད། དེ་ཚོ་གལ་ཆེན་པོ་ཞིག་མ་རེད་ད། གལ་ཆེན་པོ་དེ་ག་རེ་ཟེར་ལབ་ན་རྡོ་རྗེ་དྲིལ་བུ་དེ་ཡིན་པ་རེད། ས་རྡོ་རྗེ་དྲིལ་བུ་དེ་ག་རེ་ཟེར་ལབ་ན། རྡོ་རྗེ་དེ་ཨེ་ནི། ད་ད་གི་ཡང་ད་ལབ་བསྡད་ཡག་གི་དཔེར་ན་རྡོ་རྗེ་བྱང་ཆུབ་ཀྱི་སེམས། ཐབས་བྱང་ཆུབ་ཀྱི་སེམས། དྲིལ་བུ་འདི་གི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་ལབ་པ་ཡིན་ན་མདོ་སྔགས་ཐུན་མོང་བྱས། ད་དེ་ནས་ཕར་སྔགས་ལ་ཡར་སླེབས་ཡོང་དུས་ཙ་ནས་ཨེ་ནི་རྡོ་རྗེ་འདི་གི་ལྷ་ཡི་རྣལ་འབྱོར་དེ་བྱས། དྲིལ་བུ་འདི་གི་ཨེ་ནི་ཡང་སྟོང་ཉིད་རྟོགས་པའི་ཤེས་རབ་དེ་བྱས། ས་ད་རྡོ་རྗེ་དྲིལ་བུ་ད་སྐབས་འདིར་ཨེ་ནི་ག་ཚོད་རེད་བུ་གི་སངས་རྒྱས་ཀྱི་གཟུགས་སྐུ་སྒྲུབ་ཡག་གི་ད་ཐུན་མོང་མ་ཡིན་པའི་རྒྱུ་ཚོགས་ཨེ་ནི་ལྷ་ཡི་རྣལ་འབྱོར། ཅིག་མཚན་བཅས་ཀྱི་རྣལ་འབྱོར་ཟེར་ལབ་པ་ཡིན་ན་དེ་ཡིན་ནི་ཐབས་དེ་རྡོ་རྗེ་དེ་བྱས། ད་དེ་ནས་སངས་རྒྱས་ཀྱི་ཆོས་སྐུ་སྒྲུབ་བྱེད་མཚན་མེད་ཀྱི་རྣལ་འབྱོར་ཟེར་དེ་ཡ་དེ་ཨེ་ནི་ཤེས་རབ་ཀྱི་མཆོག་ག་ས་གཅིག་པུ་དེ་ཤེས་རབ་ཀྱི་ལམ་བྱས་ནས་དེ་ཡི་དྲིལ་བུ་མཚོན། དྲིལ་བུས་དེ་མཚོན་ཡག་དེ་བྱས། རྡོར་དྲིལ་གཉིས་པོ་དེ་ད་འབྲལ་མེད་བྱས་ནས་རྡོར་དྲིལ་གཉིས་པོ་དེ་ཟུང་དུ་ད་ཕ་གིར་འབྲེལ་ནས་ཉམས་ལེན་བྱེད་ཡག་དེ་གི་ཐབས་ཤེས་གཉིས་པོ་དེ་ངོ་བོ་དབྱེར་མི་ཕྱེད་པ་ད་འདི་བཤད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་གཙོ་བོ་རང་གི་ཉམས་ལེན་དེ་འདྲ་བྱེད་དགོས་ཀྱི་ཡོད་པ་ཡིན་དུས་འདི་དྲན་གསོ་གཏོང་ཡག་དོན་དག་ལ་ཡ་ཨེ་ནི་རྡོ་རྗེ་དང་དྲིལ་བུ་བཤད་པ་རེད། རེད་པ། ཡང་མཚམས་མཚམས་ལ་དྲིལ་བུའི་སྒྲ་དེ་གིས་གཉིད་དཀྲོག་ཡག་ཏོག་ཕན་ཐོགས་ཀྱི་ཡོད་འགྲོ། གཉིད་དགའ་རབ་ཁུག་དུས་ཙ་ནས་འདུག་ཟེར་ན་ཡང་གཉིད་ཡར་སད་ཡག་བཟོ་བྱུང་། ཨེ་ནི་ད་དུང་གཉིད་སད་ཀྱི་མི་འདུག་ན་ཨེ་ནི་རྡོ་རྗེ་མགོ་ལ་གཞུས་བྱས་གཉིད་སད་པ། ད་བྱས་ན་ངས་ལ་ངས་འདོན་པ་ཞིག་འདོན། ངས་ཨ་ད་ལྷ་ཡི་རྣལ་འབྱོར་སྒོམ་ཡག་དེ་ད་གིན་ནས་ད་གིན་སྒྲུབ་བཞག་བྱེད་ཡག་དེ་ད་གིན་སློབ་དཔོན་རང་ཉིད་ལྷ་ཡི་རྣལ་འབྱོར་སྒོམ། ག་ཚོད་ཐུབ་ཐུབ་ཀྱིས་ད་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་ཟེར་ཏེ་བསམ་བློ་བཏང་བྱས། དེའི་ཐོག་ནས་ཨེ་ནི་ལྷ་ཡི་རྣལ་འབྱོར་སྒོམ། ཨེ་ནི་བླ་མ་རང་ཉིད་ཀྱིས་ཨེ་ནི་བདག་འཇུག་བླངས། བདག་འཇུག་ཟེར་ན་ད་དཀྱིལ་འཁོར་དུ་ཞུགས་ནས་ཨེ་ནི་དབང་དེ་ཆ་ཚང་བླངས། སློབ་མ་ལ་དབང་ཇི་ལྟར་བསྐུར་བ་ནང་བཞིན་ཞིག་བླ་མ་རང་ཉིད་ཀྱིས་ཨེ་ནི་དབང་དེ་བླངས། དེ་ནས་ཨེ་ནི་སློབ་མའི་དོན་དུ་གསོལ་བ་བཏབ་ཡག་དེ་བྱས། འོ་དེ་ད་གིན་སྔོན་ལ་བཏང་བ་རེད། ད་ཨ་ད་དེ་ཨེ་ནི། ད་ངས་བགེགས་གཏོར་འདོན་བྱས། ཡ། ཡ་ད་ཞིག་བགེགས་གཏོར་དུས་པའི་ཞོག་མི་འགྲོ། ཨོཾ་ཧྲཱིཿ་བཛྲ་གུ་ཏ་ཨཱརྱ་ཀྱི་ཝ་ཧོ་ལོ་ཧོ་ལོ་ཧོཾ་ཕཊ། ཨོཾ་སྭ་བྷཱ་ཝ་ཤུ་ལོ་ལོ་སྭ་བྷཱ་ཝ་ཤུ་ལོ་ཨང་དང་བ་ཉིད་དུ་གྱུར། སྟོང་པའི་ངང་ལས་གྲུབ་ནས་ཀླུ་ནི་ཡ་ཤོ། སྟོང་པ་ཀུན་བཟང་བ་ཞིག་ཏུ་བྱ་ཞུ་མ་ཉོ་མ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 ་ཨོཾ་ཨོཾ་སརྦ་བིઘ་ནེ་ཨ་ག་ཁ་ཡ་ཛཿ། ང་ཁྱི་ཤི། ཨོཾ་སརྦ་བིઘ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡུམ་ཤུ་མུ་གུ་བེ་སྭཱ་ཧཱ་དེ་ཨོཾ་ག་ར་བ་ན་ཡི་མ་ག་ག་ན་གང་གི་ཨ་ན་ན་བ་ཡན་ད་ཡེ་སྭཱ་ཧཱ། ཨོཾ་སརྦ་བིଘ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡུམ་ཤུ་སྭཱ་ཧཱ་དེ་ཨོཾ་ག་ར་བ་ན་ཡི་མ་ག་ག་ན་གང་གི་ཨ་ན་ན་བ་ཡན་ད་ཡེ་སྭཱ་ཧཱ། ཨོཾ་སརྦ་བིଘ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡུམ་ཤུ་སྭཱ་ཧཱ་དེ་ཨོཾ་ག་ར་བ་ན་ཡི་མ་ག་ག་ན་གང་གི་ཨ་ན་ན་བ་ཡན་ད་ཡེ་སྭཱ་ཧཱ། ཨོཾ་སརྦ་བིଘ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡུམ་ཤུ་སྭཱ་ཧཱ་དེ་ཨོཾ་ག་ར་བ་ན་ཡི་མ་ག་ག་ན་གང་གི་ཨ་ན། ཨོཾ་སརྦ་བིଘ་ནེ་ན་མ་སརྦ་ཏ་ཐཱ་ག་ཏ་བ་ཡུམ་ཤུ་སྭཱ་ཧཱ་དེ་ཨོཾ་ག་ར་བ་ན་ཡི་མ་ག་ག་ན་གང་གི་ཨ་ན་ན་བ་ཡན་ད་ཡེ་སྭཱ་ཧཱ། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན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 ། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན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 ། མི་ཡ་ན་སྭཱ་ཧཱ། སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན། ཨོཾ་མ་ན་བྷ་ག་ཝན་བི་ཡ་ར་ཛཿ་ཧཱུྃ་ཕཊ། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན་བ་ཡ་ཀྱ་ན་བ་ཡ། ཨོཾ་མ་ན་བྷ་ག་ཝན་བི་ཡ་ར་ཛཿ། སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན། སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན་བ་ཡ། ཨོཾ་མ་ན་བྷ་ག་ཝན་བི་ཡ་ར་ཛཿ། སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན་བ་ཡ་ཀྱ་ན་བ་ཡ། ཨོཾ་མ་ན་བྷ་ག་ཝན་བི་ཡ་ར་ཛཿ་ཧཱུྃ་ཕཊ། ཨོཾ་སུམ་བྷ་ནི་སུམ་བྷ་ཧཱུྃ་ཀྱ་ན་ཀྱ་ན་ཀྱ་ན་བ་ཡ་ཀྱ་ན་བ་ཡ། ཨོཾ་མ་ན་བྷ་ག་ཝན་བི་ཡ་ར་ཛཿ་ཧཱུྃ་ཕཊ། ཧྲཱིཿ་བཛྲ་གུ་ཏ་ཨཱརྱ་ཀྱི་ཝ་ཧོ་ལོ་ལོ། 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 ཧྲཱིཿ་བཛྲ་གུ་ཏ་ཨཱརྱ་ཀྱི་ཝ་ཧོ་ལོ་ཧོ་ལོ་ཧཱུྃ་ཕཊ། ཨོཾ་བཛྲ་རཱ་ག་རཱ་ག། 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 ད་དེ་ནས་ད་སྒོམ་སྟངས་འདི་ག་འདྲ་ཞིག་སྒོམ་དགོས་རེད་ཟེར་ལབ་ན། ཨེ་ནི་ངས་ད་གིན་སྒོམ་པ་ནང་བཞིན་བྱས་ནས་ཐུགས་རྗེ་ཆེན་པོ་ཨེ་ནི་ཕྱག་སྟོང་སྤྱན་སྟོང་། དབུས་དེ་ལ་ཕྱག་སྟོང་སྤྱན་སྟོང་བྱས། དེ་ནས་ཕྱོགས་བཞི་ལ་ཡ་ཨེ་ནི་རིགས་བཞི། ད་ག་ཚོད་རེད་བོད་ཀྱི་སྤྱན་རས་གཟིགས། ད་མི་བསྐྱོད་སྤྱན་རས་གཟིགས། ཤར་དུ་མི་བསྐྱོད་པ། ལྷོར་རིན་ཆེན་འབྱུང་ལྡན། ནུབ་ཏུ་རྣམ་པར་སྣང་མཛད། བྱང་དུ་དོན་ཡོད་གྲུབ་པ་བྱས་ནས་དེའི་ཞེས་པ་རིགས་བཞི་བྱས། ལྟ་བ་དེ་འདྲ་ཅིག་གི་གཞལ་ཡས་ཁང་ཅིག་ཡོད་བསམ་པ་བྱས། ཨ་ནི་ཁྱེད་རང་ཚོ་སློབ་མ་འདི་ཤར་སྒོའི་འགག་དེ་ལ་ཡོད་བསམ་པ་བྱས། འདི་ནས་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་ཨ་ནི་བླ་མ་ལྷ་ཚོགས་ལ་དབུལ་གྱི་ཡོད་བསམ་པ་བྱེད་ཤོག་ཨ། དེ་བཞིན་རེ་ཞིག་ཤར་དུ་མི་བསྐྱོད་པ། ལྷོར་རིན་ཆེན་འབྱུང་ལྡན། ནུབ་ཏུ་རྣམ་པར་སྣང་མཛད། བྱང་དུ་དོན་ཡོད་གྲུབ་པ། མཎྜལ་དམིགས་པ་ལས་པས། ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དབུལ་བསམ་པ་འགྲིག་སོང་ང་། ད་བྱས་ན། ད་ངས་འདི་མ་སྟོན་བཞིན་འགྲིག་གི་རེད། ད་འདི་ཐོག་མར་ཨེ་ནི། ཀུན་སློང་བཅོས་པ་ཟེར་ལབ་ཡིན་པ་རེད། ཀུན་སློང་བཅོས་པ་ཟེར་ཡ་དེ་ཨེ་ནི་བསམ་པ་དེ་དབང་ཞུ་ཡ་དེ་མི་ཚེ་འདིའི་དོན་དག་མ་ཡིན་པ། མི་ཚེ་འདིའི་ད་བྱ་བ་ལམ་འགྲོ་ཟེར་ཡ་རེད་བ། དེ་འདྲའི་དོན་དག་མིན་པ་བྱས། ད་ཡིན་ནའི་མི་ཚེ་འདི་དོན་དང་ལྡན་པ་ཡོང་ཡ་བསམ་བཏང་ན་འགྲིག་འདུག་བ། མི་ཚེ་འདི་ལ་བྱམས་ཀྱི་བྱང་ཆུབ་ཀྱི་སེམས་མ་སྐྱེས་པ་སྐྱེས་པ་གོང་ནས་གོང་དུ་འཕེལ་ཡ། ཨེ་ནི་མི་ཚེ་འདི་ལ་ཡ། ཨེ་ནི་ཅིག་ཅི་ཐུབ་ཐུབ་ཀྱིས་ཅིག་གཞན་ཕན་ཡག་པོ་སྒྲུབ་ཐུབ་ཡ། དེ་འདྲ་གི་ཆེད་དུ་དམིགས། འགྲིག་འདུག་བ། ད་ད་ག་ནང་བཞིན་གྱི་ཚེ་འདི་ཙམ་དུ་མ་ཟད་པའི་ཚེ་རབས་ནས་ཚེ་རབས་ཨེ་ནི་བྱམས་ཀྱི་བྱང་ཆུབ་ཀྱི་སེམས་ཨེ་ནི་གོང་ནས་གོང་དུ་འཕེལ་ཐུབ་ཡ་ཅིག་ད། མཐར་ཐུག་འོ་རེད། ད་ག་ནང་བཞིན་གྱི་ཨེ་ནི་གཞན་ཕན། ཚེ་འདི་ལས་ལྷག་ཅིག་ད་ཚེ་རབས་ནས་ཚེ་རབས་གཞན་ཕན་སྒྲུབ་ཐུབ་ཡ་ཅིག་ད་མཐར་ཐུག་གཞན་ཕན་སྒྲུབ་ཡག་གི་ནུས་པ་མཐར་ཐུག་ཡོད་བསྡད་མཁན་དེ་སངས་རྒྱས་ཀྱི་གོ་འཕང་ཡིན་པ་རེད། འོ་དེ་འདྲ་འདྲ་བོ་ཡིན་ན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཡོང་བ་ཤོག་དེའི་ཆེད་དུ་དབང་ཞུ་གི་ཡོད་བསམ་པ་བྱེད་ཤོག་ལ་ལ་གསང་སྔགས་སྒྲུབ་དོན་གཉེར། འདི་ན་དཀྱིལ་འཁོར་འཇུག་པར་བྱེད། བསོད་ནམས་འདོད་པས་དེ་ལས་གཞན། ཞེ་སྡང་འཇིག་རྟེན་གཞན་དོན་འཇིག་རྟེན་ཕ་རོལ་དོན་གཉེར་བའི། དད་པ་མ་གཏོགས་བྱེད་པ་ཡི། བློ་ལྡན་དཀྱིལ་འཁོར་འཇུག་བྱ་ཡི། ཚེ་འདིར་འབྲས་བུ་འདོད་མི་བྱ། ཚེ་འདིར་འདོད་པ་ཡོད་པ་ལ། འཇིག་རྟེན་ཕ་རོལ་དོན་མི་འགྱུར། འཇིག་རྟེན་ཕ་རོལ་དོན་གཉེར་འཇིག་རྟེན་འདི་ཡི་འབྲས་བུ་རྒྱས། དེ་ནས་སློབ་མ་རྣམས་ལྷར་བསྐྱེད་པ་ཡིན་པ་རེད། སྤྱན་རས་གཟིགས་ལ་བསྐྱེད་ཀྱི་ཡོད་རེད། ད་ད་གིན་ལབ་པ་ནང་བཞིན་བྱས། སྔོན་ལ་ཨེ་ནི་ང་ཟེར་ཡ་དེ་ག་པར་འདུག་བ་བསམ་བློ་ཞིག་བཏང་དང་། ནམ་རྒྱུན་ང་རང་ཚོ་བློ་ལ་ཡ་ཨེ་ནི་ང་ཡི་ལུས་ང་ཡི་སེམས་ཟེར་དུས་ཙང་ནས། ལུས་དང་སེམས་སུའི་རེད་ཟེར་ལབ་ན་ང་ཡི་རེད་ཟེར་ནས་ང་ཚོ་ལབ་ཀྱི་འདུག་བ། རེད་བ། ང་ཡི་ལུས་ང་ཡི་སེམས་ཟེར་བྱས། དེ་འདྲ་ཡིན་དུས་ཙང་ནས། ང་ཡི་ལུས་ང་ཡི་སེམས་ཟེར་ནས་ལབ་དུས་ཙང་ནས་ཁྱད་གཞི་ང་བྱས། ད་དེའི་ཁྱད་ཆོས་ནི་ང་ཡི་ལུས་ང་ཡི་སེམས་ཟེར་ལབ་པའི་བཟོ་ཞིག་འདུག་ག་ད་དེ་ང་ཚོ་ང་ཟེར་ཅིག་ཡོད་ཤག་ཤག་བསམ་བཏང་བ་རེད་པ། ད་བསམ་བློ་ཞིག་བཏང་པ་ཡིན་ན། ལུས་ཟེར་ན་ང་ཚོ་ལག་པ་འཆང་ཡག་ཅིག་འདུག་སེམས་ཟེར་ལབ་ན་མྱོང་ཡག་ཅིག་འདུག་ད་ང་ཟེར་དེ་ག་པར་འདུག་ག་བསམ་བློ་ཞིག་བཏང་ན་མི་འདུག་ག་བྱས་ཙང་ཀ་ང་ཟེར་ཡག་དེ་མ་བརྟགས་མ་དཔྱད་ན་འདུག་སྟེ། དཔྱད་ཁ་དཔྱད་ནས་ཕར་བརྟག་དཔྱད་བྱས་བྱས་བཙལ་ན་རྩ་བ་ཉིད་ནས་རྙེད་མི་འདུག་བ། ད་ཟིན་འདི་འདྲ་ཡིན་དུས་ཙང་ནས་ང་ཟེར་ཡག་དེ་ཕུང་པོ་ལ་བརྟེན་ནས་བཏགས་ཙམ་ཞིག་ཡིན་པ་དེ་གསལ་པོ་ཆགས་འདུག་བ། དེ་བཞིན་དུ་ཕུང་པོ་ལ་བསམ་བློ་བཏང་པ་ཡིན་ན། ཞིབ་ཚགས་བསམ་བློ་བཏང་པ་ཡིན་ན་དེ་ངའི་ལུས་རེད་ཟེར་ནས་པའི་ལག་པ་འཆང་ས་ཞིག་འདུག་སྟེ། ཡིན་ནའི་ངའི་ལུས་ཟེར་དེ་ངོ་ཐོག་ཏུ་ག་པར་ཟེར་བ་རེད། ཕར་བསམ་བློ་བཏང་པ་ཡིན་ན་དེ་ཆ་ཤས་ཡིན་ཕར་བསལ་ནས་བསམ་བློ་བཏང་པ་ཡིན་ན་ངའི་ལུས་ཟེར་དེ་རྙེད་རྒྱུ་མེད་བསྡད་པ། ད་ག་ནང་བཞིན་ང་ཡི་སེམས་ཟེར་ལབ་དུས། སེམས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨེ་ནི། སེམས་འདྲ་མི་འདྲ་མང་པོ་ཡོད་པ་ཅིག་འདུག་ཟེར་བ་རེ་རེ་རེ་ནས་ང་ནས་བསམ་བློ་བཏང་པ་ཡིན་ན། ཨེ་ནི། སེམས་ག་ནས་ང་དེ་སེམས་ཁོ་རའི་རྙེད་ཡ་མེད་བསྡད་པ་ཅིག་ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ང་ཁོ་རའི་རྙེད་ཡ་མེད་པ་རེད་ལ། ང་གང་ལ་བརྟེན་ནས་བཏགས་པའི་ཕུང་ཁམས་སྐྱེ་མཆེད་ཀྱི་ཆོས་དེ་དེ་རྙེད་ཡ་མེད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་འདི་བསམ་བློ་གཏོང་དང་། ཤེས་རབ་སྙིང་པོའི་ནང་ལོགས་ལ་ཡ། ཨེ་ནི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ཚིག་ཅིག་འདུག་ག་ཁྱེད་ཚོ་ཀོ་རི་ཡའི་སྐད་ནང་ལོགས་ལ་ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཡག་གི་ཀྱང་སྒྲ་འདུག་མི་འདུག་ཉི་ཧོང་སྐད་ནང་འདུག་གས། ཕུང་པོ་ལྔ་པོ་དེ་དག་ཀྱང་ཟེར་ཞིག་འདུག་ཕུང་པོ་ལྔ་པོ་དེ་དག་རང་བཞིན་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཟེར་འདུག་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་སྟོང་པ་ཡང་དག་པར་རྗེས་སུ་བལྟའོ་ཟེར། ちゃんと ཕལ་ཆེར་ཡོད་ཀྱི་མ་རེད་ལ། ちゃんと ཡོད་ཀྱི་མ་རེད་ལ། 今回 དེ་བོད་སྐད་དུ་གོ་ཡ་ཆེན་པོ་འདུག་བོད་སྐད་ནང་ཀྱང་སྒྲ་སྦྱོར་དེ་གོ་རྒྱུ་ཆེན་པོ་འདུག་ག་ཕུང་པོ་ལྔ་ལ་བརྟེན་ནས་བཏགས་པའི་བདག་ཙམ་དུ་མ་ཟད། གང་ལ་བརྟེན་ནས་བཏགས་པའི་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་བ་རེད་ཟེར། འདི་སོང་ཨ། འོ་ད་དེ་སྟོང་པ་ཉིད་ག་ཚོད་ཐུབ་ཅིག་སྒོམ་ད། ད་དེ་འདྲའི་གི་རང་བཞིན་མེད་པ་ངེས་བསྡད་མཁན་གྱི་བློ་དེ་ཉིད་སྤྱན་རས་གཟིགས་ཞལ་གཅིག་ཕྱག་གཉིས་པ་ཞིག་ལ་གྱུར་སོང་བསམ་པ་བྱེད་ཨ། ཧྲཱིཿ་བཛྲ་གོ་ཏ་ཧ་ཡ་གྲཱི་བ་ཧོ་ལོ་ཧོ་ལོ་ཧོ་བས་སློབ་མ་རྣམས་སྐད་ཅིག་འཕགས་པ་སྤྱན་རས་གཟིགས་ཕྱག་གཉིས་པའི་རྣམ་པ་ཅན་དུ་གྱུར། ད་དེ་ནས་གསོལ་བ་བཏབ་ཡ་རེད། ད་དོན་དག་སྙིང་པོ་འདི་ཨེ་ནི་ང་ལ་ཡ་ཨེ་ནི་དཀྱིལ་འཁོར་དུ་བཅུག་ནས་ཨེ་ནི་དབང་བསྐུར་རོགས་གནང་ཟེར་ཡ་ཅིག་རེད། གསོལ་བ་བཏབ་པ། ལགས་སོ། དཀྱིལ་འཁོར་དུ་བཅུག་ནས་དབང་བསྐུར་རོགས་གནང་ཟེར་ཡ་ཅིག་རེད། ལགས་སོ། ད་དེའི་རྗེས་ཟློས། ད་འོ་ན་ད་བོད་པ་ཁྱོན་ཆེན་པོ་ཡོད་ཙང་ཁྱེད་རང་ཚོ་རྗེས་ཟློས་བྱེད་ཨ། ཚར་གཅིག་ཐུབ་ཞིག་ཡིན། ཚར་གསུམ་མོ་གཅིག་ཡིན་ད། འོང་རེད། ད་གཞུག་ཚར་གཅིག་ཚར་གསུམ་ལབ་འགྲིག་གི་རེད། དགའ་ཆེན་ཁྱོད་དག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་སྟོན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་དེ་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། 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 ད་དེའི་རྗེས་ལ་ཡ། ཨེ་ནི་སྔགས་ལ་མོས་པ་བརྟན་པོ་འཛིན་དུ་གཞུག་པ་ཟེར་དེ་རེད། ད་གསང་སྔགས་ད་གིན་འགྲེལ་བཤད་བརྒྱབ་པ་ནང་བཞིན་བྱས་ནས་ཁོ་གནད་འགག་དེ་འདྲ་ཅིག་མིན་དུས་ཙང་ནས་གསང་སྔགས་ཆོས་ཟེར་དེ་གལ་ཆེན་པོ་རེད་ཤག་ཡག་པོ་རེད་ཤག་བསམ་པ་ཅིག་བསམ་བློ་འཁོར་ཅིག་ཨ། ཕུན་སུམ་ཚོགས་ཕྱིར་ཐེག་ཆེན་པོ། གསང་སྔགས་ཆོས་ཚུལ་མཆོག་ག་ནི། ཁྱོད་ལ་ཡང་དག་དད་པ་ཅན། ཁྱོད་ནི་སེམས་ཅན་དོན་ཡིན་གྱིས། སྐུ་གསུང་ཐུགས་ཀྱི་རྡོ་རྗེ་ཅན། དུས་གསུམ་འབྱུང་བའི་སངས་རྒྱས་རྣམས། རྡོ་རྗེ་སྔགས་ཀྱི་མཐུ་ཡིས་ནི། ཡེ་ཤེས་མཉམ་མེད་ཡང་དག་བརྙེས། གསང་སྔགས་སྤྱོད་པ་མཉམ་མེད་པ། གང་གིས་ཤཱཀྱ་སེང་ཆེན་གསུངས་པ། ཕྱོགས་རྣམས་ཀྱི་ནི་བདུད་ཀྱི་སྡེ། མི་བཟད་ཆེན་པོ་སྟོབས་ཆེན་བཅོམ། འཇིག་རྟེན་ཞིང་བཅུ་དག་ནི། འཁོར་ལོ་བསྐོར་ནས་མྱ་ངན་འདས། དེ་བས་ཀུན་མཁྱེན་ཐོབ་བྱའི་ཕྱིར། བུ་ཡི་བློ་གྲོས་འདི་གྱིས་ཤིག་ད་དེ་ནས་ད་སེམས་བསྐྱེད་ཀྱི་ཤོག་ལྷེ་སྤྲད་སོང་ངས། ཨོ་དེ། ད་བྱས་ན། ངས་མ། ད་བོད་སྐད་རྗེས་ཟློས་བྱས། ད་ངས་མ་ད་བོད་སྐད་ལབ་བྱས་ཁྱེད་རང་ཚོ་དེ་བོད་སྐད་ནང་ལོགས་ལ་ག་སོག་རེད། བོད་རིགས་ཚོས་བོད་སྐད་ཤེས་མཁན་ཚོས་བོད་སྐད་རྗེས་ཟློས་བྱས། ད་ཁྱེད་རང་ཚོ་ཉི་ཧོང་ཨེ་ནི། ཚོས་ཨེ་ནི་ཉི་ཧོང་ད་ག་ཁ་ཁ་ལ་མར་ཀློག་བྱས་སྐད་རྒྱབ་མ་དགོས་བྱས་རེད་བ། ཤེས་སོང་ཨ། དེ་མར་ཀློག་ཀོ་རི་ཡ་ཁྱེད་རང་ཚོས་ད་ག་ནང་བཞིན་མར་ཀློག་ཤེས་སོང་ཨ། སྐད་རྒྱབ་མ་དགོས་བྱས་མ་གཞི་སྐད་ཆུང་ཆུང་རྒྱབ་ན་འགྲིག་གི་རེད། ད་བྱས་ན་དེ་སྨོན་པའི་སེམས་བསྐྱེད་ཡ་ཟེར་མཁན་དེ་ཡིན་ད། སྨོན་པའི་སེམས་བསྐྱེད་པ་ཟེར་ཡ་དེ། བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡ་དེ་གཤམ་ལ་ཡོང་གི་རེད། ད་འདི་སྨོན་པའི་སེམས་བསྐྱེད་ཡ་ཟེར། སྨོན་པའི་སེམས་བསྐྱེད་ཡ་ཟེར་ག་རེ་ཟེར་ལབ་ན་ད་གིན་ལབ་པ་ནང་བཞིན་བྱས་ནས་ཨ་ནི་སྙིང་རྗེ་ཆེན་པོས། སྙིང་རྗེ་ཆེན་པོ་བྱ་ག་ཚོད་ཐུབ་ཐུབ་ད་སྙིང་རྗེའི་བློ་ཤུགས་དྲག་པོ་བྱ་གསལ་བཏབ། ཨ་ནི། རྣམ་པ་ཐམས་ཅད་མཁྱེན་པའི་གོ་འཕང་འགྲུབ་རུང་ཡིན་པ་ཅིག་བློ་ལ་ཡང་ཤར་བ་བྱས། དེ་འདྲ་ཅིག་གི་ཐོག་ནས་ཆེད་དུ་བྱ་བ་གཞན་དོན་དུ་ཨ་ནི་རྣམ་མཁྱེན་རྒྱལ་བའི་གོ་འཕང་ཐོབ་པར་ཤོག་ཅིག་ཐོབ་པར་བྱའོ་སྙམ་པའི་རྩེ་གཅིག་པའི་འདུན་པ་ཅིག་སྐྱེས་ནས། ད་དེ་ལ་ཡང་སྨོན་པའི་སེམས་བསྐྱེད་པ་དེ་ཟེར་བ་རེད། དེ་ཡང་ཨ་ནི་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་བོད་སྐད་དཔང་དུ་གསོལ་ནས། ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ལ་ཡང་ད་དུས་ད་ནས་བཟུང་བ་ཅིག་ངས་ཕན་བདེ་འབའ་ཞིག་སྒྲུབ་བསམ་པའི་བློ་ཅིག་སྐྱེ་ཡ་ཡིན་ད། ཡ། ད་སྟབས་བདེ་ན། ཡ། ཙོག་ཙོག་ཅིག་བཞུགས་ད་ཙོག་ཙོག་ཅིག་ཡ། ཨ་ཡ་ད་རྗེས་ཟློས་གནང་ཤོག་ཨ། ཡ་ད་ཁྱེད་རང་ཚོ་བོད་རིགས་ཚོས་རྗེས་ཟློས་གནང་ཤོག་ཨ། བོད་སྐད་མཁྱེན་མཁན་ཚོས། ཁྱེད་རང་ཚོ་འདི་ཀློག་རྒྱུ་བྱས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་ཅི་བགྱིས་པར། བྱང་ཆུབ་སྙིང་པོར་ཅི་བགྱིས་པར། རྟག་པར་བདག་ནི་སྐྱབས་སུ་མཆི། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། ཤེས་རབ་སྙིང་རྗེ་དང་བཅས་པས། ག་ས། ཤེས་རབ་སྙིང་རྗེ་དང་བཅས་པས། ག་ས། བརྩོན་པའི་སེམས་ཅན། རྫོགས་པའི་བྱང་ཆུབ་སེམས་བསྐྱེད་དུ་མ་རེད། བརྩོན་པའི་སེམས་ཅན། ཤེས་རབ་སྙིང་རྗེ་དང་བཅས་པས། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པའི་སེམས་ཅན་དོན་དུ་བདག། བརྩོན་པའི་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། འོ་ལན་དང་པོ་སོང་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་ཅི་བགྱིས་པར། བྱང་ཆུབ་སྙིང་པོར་ཅི་བགྱིས་པར། རྟག་པར་བདག་ནི་སྐྱབས་སུ་མཆི། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པའི་སེམས་ཅན་དོན་དུ་བདག། བརྩོན་པའི་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་ལན་གསུམ་པའི་རྗེས་ཟློས་མཛད་པར་ཞུ། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། འགྲོ་རྣམས་བསྒྲལ་འདོད་བསམ་པ་ཡིས། སངས་རྒྱས་ཆོས་དང་དགེ་འདུན་ལ། སངས་རྒྱས་ཆོས་དང་དགེ་འདུན་ལ། བྱང་ཆུབ་སྙིང་པོར་ཅི་བགྱིས་པར། བྱང་ཆུབ་སྙིང་པོར་ཅི་བགྱིས་པར། རྟག་པར་བདག་ནི་སྐྱབས་སུ་མཆི། རྟག་པར་བདག་ནི་སྐྱབས་སུ་མཆི། ཤེས་རབ་སྙིང་རྗེ་དང་བཅས་པས། ཤེས་རབ་སྙིང་རྗེ་དང་བཅས་པས། བརྩོན་པའི་སེམས་ཅན་དོན་དུ་བདག། བརྩོན་པའི་སེམས་ཅན་དོན་དུ་བདག། སངས་རྒྱས་མདུན་དུ་གནས་བགྱིས་ཏེ། སངས་རྒྱས་མདུན་དུ་གནས་བགྱིས་ཏེ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། རྫོགས་པའི་བྱང་ཆུབ་སེམས་བསྐྱེད་དོ། ད་སེམས་བསྐྱེད་པ་གོང་ནས་གོང་དུ་འཕེལ་ཡག་དང་པའི་སྙིང་སྟོབས་པའི་ཕུལ་དུ་བྱུང་བ་སྐྱེ་ཡག་གི་ཆེད་དུ་ཨེ་ནི་ཡང་སྤྱོད་འཇུག་གི་ཚིག་འདི་རྗེས་ཟློས་གནང་ཆོག་ཨ། ཇི་སྲིད་ནམ་མཁའ་གནས་པ་དང་། ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ་ད་མ་བྱུང་ཞིག། 그럼 앉으십시오. ད་དེའི་རྗེས་ལ་ཡ། གནས་གསུམ་བྱིན་གྱིས་བརླབ་པ་ཟེར་དེ་བར་སྒོ་གསུམ་བྱིན་གྱིས་བརླབ་པ། ངས་དེའི་གྲི་དེ། ད། ཆུ་དེ། ཆུ་དེ་ཨེ་ནི་འདུག་བྱས་ནས་ཁྱེད་རང་ཚོའི་སྙིང་ག་ཨེ་ནི་མགྲིན་པ། དཔྲལ་བ་རྣམས་ལ་ཡ་འདུག་ཕར་གཏུག་པའི་སྟངས་ཀ་བྱས་ཡོང་དུས་ཙང་ནས་ཨེ་ནི་བྱིན་རླབས་བྱུང་སོང་བསམ་པ་བྱས་ཨ། ད་སློབ་མ་སྤྱན་རས་གཟིགས་སུ་གསལ་བའི་སྙིང་གར་རྡོ་རྗེ་ནག་པོ་རྩེ་ལྔ་པའི་ལྟེ་བར་ཉི་མ་ལ་ཧཱུྃ་ནག་པོ་མགྲིན་པ་པདྨ་ལ་ཨ་དམར་པོ། པདྨ་འདབ་མ་བརྒྱད་པའི་ལྟེ་བར་ཨ་དམར་པོ། སྤྱི་བོར་འཁོར་ལོ་དཀར་པོ་རྩིབས་བརྒྱད་པའི་ལྟེ་བར་ཟླ་བ་ལ་ཨོཾ་དཀར་པོས་མཚན་པར་གྱུར། ཧཱུྃ་ཨ་ཨོཾ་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 ཧཱུྃ་ཨ་ཨོཾ། མཉམ་དུ་བྱ་ཞེས་ནས། ཧཱུྃ་ཨ་ཨོཾ། ཨོཾ་བཛྲ་པུཥྤེ་དུརྦེ་ཨ་ལོ་ཀེ་གནྡྷེ་ནེའུ་ལེ་གནྡྷེ། འགྲིག་སོང་། ད་དེ་ནས་སོ་ཤིང་དོར་བ་མོ་ཁ་ཆེ་གོ་ད་སོ་ཤིང་དོར་བ་མོ་ཁ་ཆེ། དེ་ནས་ཁྱོར་ཆུ་གཅིག་ཅིག་དེ་ནས་སྒོ་གསུམ་གྱི་དྲི་མ་འཁྲུ་ཡག་སྒོ་གསུམ་གྱི་དྲི་མ་སེལ་ཡག་གི་དོན་དག་ལ་ཡ་ཨེ་ནི་མར་ཆུ་ཞིག་མར་སྦྱིན་པ་རེད། ཆུ་དེ་ཕར་བཏུངས་ནས་པའི་སོ་སོའི་པའི་རྒྱུད་ཀྱི་པའི་ག་སོགས་རེད། པའི་ཉེས་པ་དང་དྲི་མའི་ཚོགས་ཚང་མ་ལོག་པ་དག་པར་བྱས་སོ་བསམ་པ་འདྲ་བོ། དེ་གཙོ་བོ་གཙོ་བོ་དེ་ཡང་སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་བྱས་དང་། རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་དྲན་པར་བྱས་བྱས། ཡང་ན་སྙིང་རྗེའི་བློ་ཡང་ཡག་པོ་ཅིག་དྲན་པར་བྱས་བྱས་ཨེ་ནི་ཆུ་དེ་བཏུང་ཤོག་ཨ། ཨོཾ་ཧྲཱིཿ་གསུམ་བཞི་དང་དང་ས་པ་མ་ས་ཟི་དེ་ས་མེ་ཀ་བ་བ་ན་ཨོཾ་རི་བམ་ནི་ཞིང་བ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 ་ཧྲཱིཿ་ཨོཾ་ཧྲཱིཿགསུམ་བཞི་དང་དང་ས་པ་མ་ས་དེ་ས་ས་མེ་ཀ་བ་བ་ན་ཨོཾ་ཧྲཱིཿགསུམ་བཞི་དང་དང་ས་པ་མ་ས་དེ་ས་དེ་ས་མེ་ཀ་བ་ཨ་པ་ན་ཡ་ཧཱུྃ། ད་དེའི་རྗེས་ལ་ཡ་སྲུང་སྐུད་སྦྱིན་པ། ཨོ། ཡ། ཧྲཱིཿ་བཛྲ་གུ་རུ་ཧ་ཡང་གུ་རུ་རུ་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 ཧྲཱིཿ་བཛྲ་གུ་རུ་ཧ་ཡང་གུ་རུ། これお守りの紐になります。 མི་རེ་རེ་རེ་ད། ད་དེའི་རྗེས་ལ་ཡ། སྤྲོ་བ་བསྐྱེད་པར་བྱ་ཟེར་དེ་ཡིན་པ་རེད། ད་ཨེ་ནི་ང་རང་ཚོ་ཨེ་ནི་ཅིག་ཆོས་སྒྲུབ་པའི་རྟེན་བཟང་པོ་ཐོབ་ཡ་དང་ཨེ་ནི་བོད་ཀྱི་ད་ཆོས་པའི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་པའི་ཆོས་དེ་འདྲའི་མཇལ་ཡ་བྱུང་བ་དེ་ཨེ་ནི་སྐལ་བ་བཟང་པོ་ཡིན་བསམ་པ་བྱས་བྱས། ཨེ་ནི་དེ་འདྲའི་གི་ད་སྐལ་བ་བཟང་པོའི་དུས་ཚོད་ཁོ་ཨེ་ནི་ཆུད་ཟོས་སུ་མ་སོང་བ་ཞིག་བྱེད་ཀྱི་ཡིན་བསམ་པ་བྱེད་རྒྱུ་རེད། འཇིག་རྟེན་དུ་ནི་ཀུན་གྱི་རྣ་བར་རེས་འགའ་འབྱུང་བ་མི་འབྱུང་སྲིད། ཨུ་དུམ་ཝ་རའི་མེ་ཏོག་བཞིན། བརྒྱ་ལམ་ན་ཡང་རེས་འགའ་ཞིག། གང་གིས་སེམས་ཅན་མྱ་ངན་མི་འདའ་བྱེད་པར་ནུས། གསང་སྔགས་སྤྱོད་པའི་ཚུལ་ཡང་འབྱུང་བ། དེ་བས་ཀྱང་ནི་ཤིན་ཏུ་དཀོན། བསྐལ་པ་བྱེ་བ་དུ་མ་རུ། སྡིག་པ་ཀུན་བྱས་ཀུན་བྱེད་པ། དཀྱིལ་འཁོར་འདི་ན་མཐོང་བ་ཡིས། བདག་ཐམས་ཅད་ཟད་གྱུར་ནས། གྲགས་པ་དང་ཡང་སྔགས་སྤྱོད་པའི་ཚུལ་ལ་གནས་པ་མི་ཆོས་ཀུན། སྐྱོབ་པའི་གསང་སྔགས་འདི་རྣམས་ནི། གོ་འཕང་བླ་ན་མེད་པར་འགྱུར། སྤྱོད་མཆོག་འདི་ལ་གང་རྣམས་ཀྱིས། ལྷ་ཀླུ་ཤིང་རྟ་དྲི་མ་མེད། དེ་རྣམས་ཀྱིས་ནི་སྡུག་བསྔལ་ཀུན། འབྱུང་བའི་ངན་འགྲོ་ཡང་དག་བྱེད་པ། དེ་བཞིན་གཤེགས་པ་ཁྱེད་རྣམས་ཉིད། དེ་བཞིན་ཉིད་པ་མཉམ་ཉིད། གང་ཕྱིར་ན་རྒྱལ་བ་ཀུན། དེ་བཞིན་གཤེགས་པ་སྲས་བཅས་ཀྱིས། བསྟན་དེ་ཀུན་ལ་ཡོངས་སུ་བཟུང་། གནས་པར་བགྱི་བར་འགྱུར་བ་ནི། དེ་ཡི་ནང་དུ་ཅན་ལ། ལེགས་པར་བགྱི་བར་ཉིད་དུ་འགྱུར། ཐེག་པ་ཆེན་པོ་ཞེས་བྱ་བ། བློ་ནི་གནས་པའི་ནང་ནས། གང་ཕྱིར་ན་འགྲོ་གྱུར་པའི། དེ་བཞིན་གཤེགས་པར་འགྱུར་བ་ཡིན། ད་དེའི་སྟ་གོན་ཚར་བྱས། ད་དེ་ནས་དངོས་གཞི་ལ་ད། ཡང་ད་གིན་ནང་བཞིན་བྱས། ཨ་ནི་སྟ་གོན་ཟིན་པ་དང་ད་དངོས་གཞི་ཞུ་ཡག་གི་དོན་དག་ལ་ཡ་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དབུལ་གྱི་ཡོད་བསམ་པ་བྱེད་ཤོག་ཨ། འོ་ད་དེ་ནས་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དགའ་ཆེན་ཁྱོད་དག་སྟོན་པ་སྟེ། སློབ་དཔོན་ཁྱོད་ནི་དགོངས་སུ་གསོལ། བྱང་ཆུབ་ཆེན་པོའི་ཚུལ་བསྟན་པ། མགོན་པོ་ཆེན་པོ་བདག་འཚལ་ལོ། དམ་ཚིག་འདི་ཉིད་བདག་ལ་སྩོལ། བྱང་ཆུབ་སེམས་ཀྱང་བདག་ལ་སྩོལ། སངས་རྒྱས་ཆོས་དང་དགེ་འདུན་ཏེ། སྐྱབས་གསུམ་དག་ཀྱང་བདག་ལ་སྩོལ། ཐར་པ་ཆེན་པོའི་གྲོང་མཆོག་ཏུ། མགོན་པོས་བདག་ནི་གཞུག་ཏུ་གསོལ། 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 ཧྲཱིཿ་བཛྲ་གུ་རུ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། དེ་ནས་རེ་ཞིག་ཨེ་ནི་དཀྱིལ་འཁོར་མཐོང་དུ་མི་རུང་བ་ཡིན་པས་མིག་དར་སྦྱིན་པ་ཟེར་དེ་ཡིན་པ་རེད། དེ་ནས་མེ་ཏོག་འདི་ལག་པ་ངས་ལ་ཉར་སྡོད་ཨ། ཙཀྵུ་བྷེ་ད་ཝ་ར་མ་ན་ཡ་ཨོཾ་ཨ་ཀམྤེ་ར་ཧཱུྃ། ད་རང་དུ་པདྨའི་རིགས་ཀྱི་དམ་རྒྱ་ཟེར་ནས། ཐལ་མོ་འདུག་སེ་ཁ་ཕྱེ་བ། གང་དེ་ནས་ཁ་ཕྱེ་བཞག་པ། དེ་འདྲ་དེ། ད་པདྨའི་འདབ་མ་འདྲ་པོ་བཤད་པ་རེད་ད། དེ་ཡིས་ནི་སོ་སོའི་སྙིང་གའི་ཐལ་ལྕག་དེ་བཟུང་བྱས་ཨེ་ནི་སྔགས་འདི་རྗེས་ཟློས་བྱེད་ཨ། ཨོཾ་པདྨ་ཨུདྦྷ་ཝཱ་ཡེ་སྭཱ་ཧཱ། ཨོཾ་པདྨ་ཨུདྦྷ་ཝཱ་ཡེ་སྭཱ་ཧཱ། ད་དེ་ནས་རང་ཉིད་སྤྱན་རས་གཟིགས་སུ་གསལ་བའི་སྙིང་གར་ཧཱུྃ། མགྲིན་པར་ཨ། སྤྱི་བོར་ཨ་ནི་ཨོཾ་དཀར་པོ་གཅིག་བསམ། ད་འདི་ཡོད་པས་ཨ་འདྲ། དཀོན་མཆོག་གསུམ་ལ་བདག་སྐྱབས་ཟེར་དེ་ནང་ཡོད་མེད། འདུག་གས། དེ་ཀོ་རི་ཡའི་སྐད་ནང་འདུག་གས། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་བསྲུང་ཕྱིར་ཟེར་དེ་ཀོ་རི་ཡ་བས། ཨོ། ཡོད་པ། ད་བྱས་ན་འདིའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་དེ་རེད་ད། དེ་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་ཟེར་རེད། སྡོམ་བཟུང་དེ། ད་དེ་འདྲ་གསུངས་ཡིན། ད་དེའི་གཞུག་གུ་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་རེད་ད། ད་གིན་སྨོན་པ་ཆོ་གས་བསྲུང་ཡག་ཟེར་ཡག་དེ་བྱས། ད་འདི་བྱང་ཆུབ་སེམས་དཔའི་སྡོམ་པ་བསྲུང་ཡག་ཟེར་ཡག་དེ་ཡིན་ད། ཡ། ད་ བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡ་སྡོམ་པ་བཟུང་བ་ཡིན་ན་ཨེ་ནི། ཡང་ཅིག་སྡོམ་པ་ཕ་གི་ད་ཉམས་པར་བྱེད་ཡག་གི་ཅིག་མི་མཐུན་ཕྱོགས་ཨེ་ནི་རྩ་ལྟུང་18། སྤྱིར་བཏང་ཡོངས་གྲགས་རྩ་ལྟུང་18། ཨེ་ནི་ཉེས་བྱས་46ཟེར་ནི་དེ་འདྲ་ཡོད་པ་རེད། ཨོ་དེ་ཡི་དེ་ཤེས་པ་བྱས་བྱས། ཨེ་འདི་ཡི་དེ་གི་ད་མ་ཡོང་ཡག་གི་འབད་རྩོལ་བྱེད་དགོས་ཡ་རེད། ཡང་གལ་ཏེ་ཅིག་བྱང་ཆུབ་སེམས་དཔའི་སྡོམ་པ་ཡང་ཅིག་ད་ངས་བཟུང་ཐུབ་ཀྱི་མ་རེད་བསམ་པ་རོ། ཡང་འདི་འདྲའི་སྤོབས་པ་མེད་པ་ཞིག་ཡིན་པ་ཡིན་ན། བྱང་ཆུབ་སེམས་དཔའི་སྡོམ་པ་ཞུ་གི་ཡོད་བསམ་པ་དང་སྡོམ་པ་ཐོབ་སོང་བསམ་པ་མ་བྱེད་པ་བྱས། ཨེ་ནི། ད་རིང་པོ་མི་ཐོགས་བྱང་ཆུབ་སེམས་དཔའི་སྡོམ་པ་ཕར་ཨེ་ནི་མ་འོངས་པ་ལ་ཡང་ད་བླང་ཐུབ་པ་ཞིག་ཡོང་ཤོག་བསམ་པ་བྱས། ཨེ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཆེད་དུ་ངས་སྤྱོད་པ་ལ་སློབ་ནུས་པ་ཅིག་ཡོང་བར་ཤོག་བསམ་པ་བྱས། རེད་པ། བྱང་ཆུབ་སེམས་དཔའི་སྡོམ་པ་ཨེ་ནི་ཞུ་གི་ཡོད་བསམ་པའི་བསམ་བློ་བཏང་མི་དགོས་པ་བྱས། ཨེ་ནི་སྡོམ་པ་ཐོབ་བྱུང་བསམ་པའི་བསམ་བློ་གཏོང་མི་དགོས་པ་བྱས་འདུག་ཟིན་ད། ད་གལ་ཏེ་བྱང་ཆུབ་སེམས་དཔའི་སྡོམ་པ་མ་བསྲུངས་ན། ཨེ་ཡང་འོག་གི་ད་དབང་དེ་རིགས་ཆ་ཚང་ཅིག་ཐོབ་ཡ་ཁག་པོ་རེད། དབང་ཐོབ་པ་ལ་བཞག་ཡ་ཕལ་ཆེར་ཁག་པོ་རེད། ད་བྱིན་རླབས་ཅིག་ནི་ཡོང་གི་རེད། ཡ་ད་དེ་གི་ནང་བཞིན་བྱས། བདེ་པོ་བྱུང་ན་ཙོག་ཙོག་ཅིག་ཞུ་ཨ། それではまあ、 ད་ཙོག་ཙོག་ 皆様またひざまず。 ཡ་ད། ངས་བོད་སྐད་མར་ལབ་བྱས་ད་བོད་སྐད་ནང་ལ་རྗེས་ཟློས་ཞིག་བྱས། ཨེ་ནི་ཁྱེད་རང་ཚོ་འདི་ད་ད་སོ་སོ་ཡི་གེ་སྐད་ཡིག་ནང་ལ་བསྒྱུར་བྱས་པ་དེ་མར་ཨེ་ནི་ཀློག་བྱས་མར་བསམ་བློ་གཏོང་ཤོག་ཨ། ཡ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། 私は三宝に帰依します。 སྡིག་པ་ཐམས་ཅད་སོ་སོར་བཤགས། あるいは悪い行いを懺悔します。 འགྲོ་བའི་དགེ་ལ་རྗེས་ཡི་རང་། 自分のしたと。 སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གཉིས་སོང་ནས་གསུམ་པའི་འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཞེས་པའི་ཚིག་རྐང་ཐ་མ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གི་ཕ་གི་ད་སྤོབས་པ་རུ་ཡོད་བསྡད་པ། འདིའི་འདི་གི་ད་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་སོང་བསམ་པ། སྔར་བྱང་ཆུབ་སེམས་དཔའི་སྡོམ་པ་ཞུས་ནས་ད་ལྟ་རྒྱུད་ལ་མ་ཉམས་པ་ཡོད་ན་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་། གལ་ཏེ་ཉམས་ནས་ཡོད་ན་ཡང་སླར་གསོས་ཏེ། ཨེ་ནི་ཅིག་སྡོམ་པ་ཉམས་པའི་ཅིག་ད་སྡིག་པ་དང་སྒྲིབ་པ་དེ་ཡིད་དེ་པས་དག་པར་བྱས་སོ་བསམ་པ། འོ་དེ་འདྲའི་ཅིག་གི་ཐོག་ནས། ཨེ་ནི་ལན་གསུམ་པ་འདི་ཡི་རྗེས་ཟློས་ཀྱང་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། རང་གཞན་དོན། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་སེམས་ནི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ་ད་མ་ཞུ་ཞིག་ད་དེའི་རྗེས་ལ་ད་གི་ཡང་ད་བཤད་བསྡད་ཡག་གི་ཨ་ནི་རྡོ་རྗེས་མཚོན་པའི་ཨ་ནི་ཐབས་བྱང་ཆུབ་ཀྱི་སེམས། ཨ་ནི་དྲིལ་བུས་མཚོན་པའི་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ཡང་ད་དེ་ཨ་ནི་ཅིག་སྒོམ་དགོས་པ་རེད། ཅིག་སྒོམ་བྱས་ཨ་ནི་རང་སྤྱན་རས་གཟིགས་སུ་གསལ་བའི་སྙིང་ག་ལ་ཡ་ག་སོགས་ཕ་གི་རྡོ་རྗེས་མཚོན་པའི་ད་ཨ་འདྲ་དེ་རྡོ་རྗེས་མཚོན་པའི་ཐབས་བྱང་ཆུབ་ཀྱི་སེམས་དེ་ཨ་ནི་ཟླ་བའི་དཀྱིལ་འཁོར་ཞིག་ལ་བསམ་དང་། འོད་དཀར་པོ་སྒོར་སྒོར་ཅིག་ལ་བསམ་དང་། དེ་ནས་དྲིལ་བུས་མཚོན་པའི་སྟོང་ཉིད་རྟོགས་པའི་ཤེས་རབ་དེ་ཡང་སྐབས་འདིར་ ཟླ་བའི་སྟེང་ལ་རྡོ་རྗེ་དཀར་པོ་རྩེ་ལྔ་པ་ཡར་འདུག་སེ་ལངས་སྟབས་སུ་ཡོད་བསྡད་པ་ཅིག་ལ་བསམ་བློ་བཏང་། དེ་འདྲ་འདྲ་བའི་ད་ག་ཟེར་དགོས་རེད། ཕ་གི་ཨེ་ནི་སེམས་གཉིས་པོ་དེ་དུས་ནམ་དུ་ཡང་ཉམས་པ་མེད་པར་བཟུང་གི་ཡིན་བྱས་ནས་ནི་དམ་བཅའ་བྱེད་ཀྱི་ཡོད་རེད། ད་བྱས་ན་སྔོན་ལ་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་བསམ་པ་གཅིག་གིས། ད་འདི་སྔོན་ལ་ཅིག་སྒོམ་ཤོག་ཨ། 라는 그런 마음을 1분 정도 명상해 주십시오. འོ་ད་དེ་ལྟར་ཨེ་ནི། ཕ་གི་འདུན་པ་གཉིས་ལྡན་གྱི་ད་སེམས་གཅིག་ཕར་གསལ་བཏབ་བཞག་པ་དེ་ཉིད་ཨེ་ནི་ཟླ་བའི་དཀྱིལ་འཁོར་འོད་དཀར་པོ་སྒོར་སྒོར་ཅིག་ལ་གྱུར་སོང་བསམ་པ་བྱེད་ཨ། ད་དེ་ནས་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་བསམ་པ། དེ་ཡང་སྟོང་པ་དེ་ཡང་བཙལ་ནས་རྙེད་རྒྱུ་མེད་པའི་སྐད་ཆ་མ་རེད། ཁོ། ཆོས་གང་དང་གང་ཡིན་ནའི་ཁོ་གཏན་ནས་བཏགས་བཞག་པ། ཁོ་བཏགས་ནས་ཡོད་བསྡད་པ། ད་ལྟ་དེ་འདྲ་འདྲ་བོ་གང་ལྟར་མིང་རྐྱང་བཏགས་ཡོད་ཙམ་ཅིག་ཡིན་པ་ཡིན་དུས་ཙང་ནས་ཁོ་གཏན་ནས་བཏགས་པ་མ་ཡིན་པའི་རང་དབང་གིས་ཡོད་པ་ཅིག་ད་མེད་པ་ཁོ་ཐག་ཆོད་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་རང་བཞིན་གྱིས་མེད་པ་ཟེར་ཡག་གི་དོན་དག་དེ་གཏན་ནས་བཏགས་པ་ཅིག་གི་དོན་དག་ལ་ཡ་གོ་ཡོང་གི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་བསྡད་ཡག་དེ་དེ་རེད། འོ་དེ་འདྲ་འདྲ་བོའི་ད་ཡིན་ན་ཡང་བློ་ལ་ཡ་ཨེ་ནི་བརྟེན་ནས་འབྱུང་བ་རྒྱུ་མཚན་ལ་བསམ་བློ་བཏང་པའི་ཁ་ཐུག་ལ་སྣང་ཆ་འདི་འདུག་ག། ད་བརྟེན་ནས་བཏགས་པ་རྒྱུ་མཚན་དུ་བཀོད་ནས་རང་བཞིན་གྱིས་གྲུབ་པ་མེད་མི་འདུག་བསམ་པའི་བློ་ཅིག་སླེབས་ཡོང་དུས་ཙང་ནས་བློ་དེ་གིས་དགག་བྱ་བཀག་ཙམ་རང་བཞིན་བདེན་པར་གྲུབ་པ་ལྟོས་མེད་རང་དབང་གིས་ཡོད་བསྡད་པའི་དགག་བྱ་བཀག་ཙམ་གྱི་སྟོང་སང་གི་སྣང་བ་ཞིག་ཤར་བསྡད་མ་གཏོགས་གང་ཡང་མེད་པ་རེད། འོ་དེ་འདྲ་འདྲ་བའི་ད་ག་ཤུགས་རིག་པའི་སྟོང་པའི་ངེས་པ་པའི་ཤུགས་ཆེན་དྲངས་ནས། སྤྲོས་པ་ཐམས་ཅད་ཞི་བ་ཟེར་ཡག་གི་ད་སྤྲོས་བྲལ་ཟེར་བསྡད་ཡག་གི་དོན་དག་འདི་བློ་ལ་ཤར་བ་བྱས་ནས་དེ་འདྲ་འདྲ་བའི་ད་སྟོང་པ་ཉིད་ཀྱི་དོན་ཅིག་སྒོམ། བྱས་ན་སྐར་མ་གཅིག་སྒོམ་ད། འོ་ད་དེ་འདྲ་འདྲ་བའི་རྟེན་འབྱུང་གི་དེ་ཁོ་ན་ཉིད་ངེས་པའི་བློ་དེ་ཉིད་ཨ་ནི་ད་གིན་གྱི་བྱང་ཆུབ་ཀྱི་སེམས་ལ་མོས་བསྡད་པའི་ཟླ་བའི་དཀྱིལ་འཁོར་དེའི་སྒང་ལ་ཡ་ཨ་ནི་རྡོ་རྗེ་དཀར་པོ་རྩེ་ལྔ་པའི་རྣམ་ཅན་ཞིག་ཏུ་ཡ་གྱུར་བྱས། འཁོད་སོ་བསམ་པ་བྱས། དེ་དང་ཆབས་ཅིག་བླ་མ་ཐུགས་རྗེ་ཆེན་པོ་ཟེར་བའི་ཐུགས་ཀ་ནས་ཀྱང་སེམས་ཉིད་ཀྱི་རང་བཞིན་ཟླ་བ་རྡོ་རྗེའི་རྣམ་པ་མར་བྱུང་སྟེ། ཨེ་ནི་ཁྱེད་རང་སློབ་མ་རྣམས་ལ་མར་སློབ་མ་རྣམས་ཀྱི་རྒྱུད་ལ་ཡོད་བསྡད་པའི་སེམས་གཉིས་པོ་དེ་ལ་མར་ཐིམ་ནས་ཨེ་ནི་བརྟན་པར་བྱས་སོ་སྙམ་པ་ཞིག་བསམ་དགོངས་པ་བཞེས་ཤོག་ཨ། ནའང་ཡང་། ད་བྱས་ན་ངས་ལ། སེམས་འདི་དུས་ནམ་དུ་ཡང་མི་བཏང་བར་བཟུང་སྙམ་པའི་ཐོག་ནས་སྔགས་འདི་རྗེས་ཟློས་གནང་ཤོག་ཨ། ད་རྗེས་ཟློས་གནང་ཤོག་ཨ། ཨོཾ་སརྦ་ཡོ་ག་ཙིཏྟ། ཨོཾ་སརྦ་ཡོ་ག་ཙིཏྟ། ཨུ་པ་ཏ་ཡ་མི། ཨུ་པ་ཏ་ཡ་མི། ད་དེ་ནས་བླ་མའི་ཐུགས་ཀ་ནས་མར་རང་འདྲ་ཞིག་མར་རང་འདྲ་བར་ཤོག་རང་འདྲ་ཟླ་བ་རྡོ་རྗེ་སེམས་འདི་ཞིག་མར་ཐིམ་སོང་བསམ་པ་གནང་ཤོག་ཨ། ཨོཾ་སུ་ར་དེ་ས་མ་ཡ་ཏ་མོ་ཧོ་ཙི་ཏེ་མེ་ཙ་ཡ་ཏ་སོ་ཧོ་ག་མོ། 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 ཨོཾ་སུ་ར་དེ་ས་མ་ཡ་ཏ་མོ་ཧོ་ཙི་ཏེ་མེ་ཙ་ཡ་ཏ་སོ་ཧོ། ཨོཾ་སུ་ར་དེ་ས་མ་ཡ་ཏ་མོ་ཧོ་ཙི་ཏེ་མེ་ཙ་ཡ་ཏ་སོ་ཧོ་ག་མོ། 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 ཨོཾ་སུ་ར་དེ་ས་མ་ཡ་ཏ་མོ་ཙི་ཏེ་མེ་ཙ་ཡ་ཏ་སོ་གང་། ད་དེ་ནས་གསང་བ་དམ་པ་ཟེར་ཡ་དེ་ཡིན་པ་རེད། ཨ་ནི་གསང་སྔགས་ཀྱི་ཆོས་ཡིན་དུས་ཙང་ནས་ཨ་ནི་ང་བས་ཨ་ནི་དབང་ཐོབ་སོང་ཅིག་ངས་བས་སྔགས་ཉམས་ལེན་བྱེད་ཀྱི་ཡོད་ཟེར་ཏེ་བཤད་རྒྱུ་ཡོད་མ་རེད་ཅེས་པ་རེད། དེང་ཁྱོད་ལ་དེ་བཞིན་པ་ཐམས་ཅད་ཀྱིས་བྱིན་གྱིས་བརླབས་པར་གྱུར་ཅིག་ཀྱང་། དེ་བཞིན་པ་ཐམས་ཅད་ཀྱིས་མཆོག་ཏུ་གསང་བའི་དཀྱིལ་འཁོར་འདི་དཀྱིལ་འཁོར་དུ་མ་ཞུགས་པ་རྣམས་ལ་སྨྲ་བར་མི་བྱ་ཞིང་མ་དད་པ་རྣམས་ལ་ཡང་མ་ཡིན་ནོ། ད་དཀྱིལ་འཁོར་གྱི་ནང་ལ་ཡང་ཚུད་སོང་བསམ་པ་བྱེད་ཨ། ཨ་ནི་ནང་ལ་ཞུགས་ནས་སྐོར་ར་ལན་གསུམ་བསྐོར་བ་ཞིག་ཤོག་ཨ། མ་ཨོཾ་མ་ཨོཾ་ག་ས་ཨོཾ་བཛྲ་ས་མ་ཡ་ཧཱུྃ། ད་རྗེས་ཟློས་བྱེད་ཨ། མ་ཧཱ་རཀྟ། 따라하십시오. 마하가락다. སུ་ཏནྟྲ། སུ་ཏེ་ར། སུ་ཏུ་གོ། སུ་ཏུ་ཧུ། སུ་སུ་གོ། སུ་སུ་ཧུ། བེ་ཙ་ས་ཏུ། བེ་ཙ་ས་ཏུ། ཨ་ཏི་སི་ཏི་མ། ཨ་ཏི་སི་ཏི་མ། མ་ཧ་ར་ཏ། མ་ཧ་ར་ཏ། སུ་ནི་ཏ། སུ་ནི་ཏ། སུ་ཏུ་གོ། སུ་སུ་ཧུ། སུ་སུ་གོ། སུ་སུ་ཧུ། བེ་ཙ་ས་ཏུ། བེ་ཙ་ས་ཏུ། ཨ་ཏི་སི་ཏི་མ། ཨ་ཏི་སི་ཏི་མ། མ་ཧ་ར་ཏ། མ་ཧ་ར་ཏ། སུ་ནི་ཏ། སུ་ནི་ཏ། སུ་ཏུ་གོ། སུ་སུ་ཧུ། སུ་སུ་གོ། སུ་སུ་ཧུ། བེ་ཙ་ས་ཏུ། བེ་ཙ་ས་ཏུ། ཨ་ཏི་སི་ཏི་མ། ཨ་ཏི་སི་ཏི་མ། ད་དེ་ནས་རྡོ་རྗེ་ཐལ་མོ་སྤྱི་བོ་མགྲིན་པ་སྙིང་ག་ལ་སྦྱར་ནས་ལྷ་ཚོགས་ལ་ཕྱག་འཚལ་མོས་པ་དང་བཅས་ཏེ་སྔགས་འདི་རྗེས་ཟློས་གནང་ཤོག་ཨ། ཨོཾ་ན་མ་ཏེ་ཧཱུྃ། ཨོཾ་ན་མ་ཏེ་ཧཱུྃ། ན་མ་མི་ཧཱུྃ། ན་མ་མི་ཧཱུྃ། ན་མོ་ན་མ་ཧཱུྃ་སྭཱ་ཧཱ། ན་མོ་ན་མ་ཧཱུྃ་སྭཱ་ཧཱ། ད་དེ་ནས་ཐུགས་རྗེ་ཆེན་པོས་བྱིན་གྱིས་རློབས་ཤོག་ཟེར་ནས་སྨོན་ལམ་གསོལ་འདེབས་བྱེད་ཤོག་ཨ། གསོལ་འདེབས་བྱེད་ཀྱི་ཡོད་བསམ་པ་བྱས། それで観音菩薩から加持が入るというふうに思ってまた唱えてくださいと。 그렇게 해서 천수천안의 가피를 내려주시고 가피를 받았다 생각하십시오. བྱས་ནས་ད་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་ཐུགས་ཀ་ནས་འོད་ཟེར་འཕྲོས་ཏེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་ཡི་རྣམ་པ་ལ་ཡང་ཚུར་བྱུང་སྟེ་རང་ལ་མར་ཐིམ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱི་སྐུ་གསུང་ཐུགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་བསམ་པ་གནང་ཤོག་ཨ། ཨོཾ་བཛྲ་ཨ་བྷི་ཥཱ་ཡ། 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 བཛྲ་ཨ་བྷི་ཥཱ་ཡ། ཨོཾ་བཛྲ་ཨ་བྷི་ཥཱ་ཡ། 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 ཏིགྟྲ་བཛྲ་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 ཏིགྟྲ་བཛྲ། ད་འདི་ནས་དཀྱིལ་འཁོར་ལ་ཡང་སྐོར་བ་ལན་གསུམ་སྐོར་མོས་པ་བྱེད་ཅིང་སྔགས་འདི་རྗེས་ཟློས་གནང་ཤོག་ཨ། ཧྲཱིཿ་བཛྲ་ཀོ་ཏ། ཧྲཱིཿ་བཛྲ་ཀོ་ཏ། ཧ་ཡ་གྲཱི་བ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཧུ་ལུ་ཧུ་ལུ། ཧྲཱིཿ་བཛྲ་ཀོ་ཏ། ཧྲཱིཿ་བཛྲ་ཀོ་ཏ། ཧ་ཡ་གྲཱི་བ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཧུ་ལུ་ཧུ་ལུ། ཧྲཱིཿ་བཛྲ་ཀོ་ཏ། ཧྲཱིཿ་བཛྲ་ཀོ་ཏ། ཧ་ཡ་གྲཱི་བ། ཧ་ཡ་གྲཱི་བ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཧུ་ལུ་ཧུ་ལུ་ཧཱུྃ་བྷེ། ད་དེ་ནས་བླ་མས་དཀྱིལ་འཁོར་གྱི་གཙོ་བོ་ལ་ཡ་ཨ་ནི་སློབ་མ་རྣམས་ཀྱི་རིགས་གང་ཡིན་པ་དེ་མ་འཁྲུལ་བ་ཡོང་ཤོག་ཟེར་ནས་ད་གསོལ་བ་བཏབ་ཡ་བཏབ་སོང་བསམ་པ་བྱེད་ཨ། ཡང་དག་པ་ཡིད་ཀྱི་དངོས་འདི་རེ་བདག་གི་སློབ་མ་འཇུག་པ་འདི་ཡི་ལམ་གྱི་རིམ་པ་ནི། བསོད་ནམས་ཇི་ལྟར་ཞུ་འདི་ཡི་དངོས་གྲུབ་ཇི་ལྟར་འགྱུར། བསོད་ནམས་ཀུན་ཏུ་ཞུ་བསོད་ནམས་ཅན་འདྲ་བ་དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ཡང་དག་པ་ཡིད་ཀྱི་དངོས་འདི་རེ་བདག་གི་སློབ་མ་འཇུག་པ་འདི་ཡི་ལམ་གྱི་རིམ་པ་ནི། བསོད་ནམས་ཇི་ལྟར་ཞུ་འདི་ཡི་དངོས་གྲུབ་ཇི་ལྟར་འགྱུར། བསོད་ནམས་ཅན་འདྲ་བ་དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ཡང་དག་པ་ཡིད་ཀྱི་དངོས་འདི་རེ་བདག་གི་སློབ་མ་འཇུག་པ་འདི་ཡི་ལམ་གྱི་རིམ་པ་ནི། བསོད་ནམས་ཇི་ལྟར་ཞུ་འདི་ཡི་དངོས་གྲུབ་ཇི་ལྟར་འགྱུར། བསོད་ནམས་ཅན་འདྲ་བ་དེ་འདྲ་དཀྱིལ་འཁོར་དུ་གྱུར་ཅིག་ད་སློབ་མ་རྣམས་དཀྱིལ་འཁོར་གྱི་ནང་ལ་ཚུད་སོང་བསམ་པ་བྱེད་ཨ། ད་སོ་སོའི་ལས་འབྲེལ་ཡོད་པའི་ལྷ་ད་གང་ལྟར་ཅིག་རྒྱལ་བ་རིགས་ལྔ་བྱས་ནས་ད་རྒྱལ་བ་རིགས་ལྔ་ཡོད་པའི་ནང་ནས་སོ་སོའི་རིགས་དེ་ག་རེ་ཡིན་པ་དེ་ཨེ་ནི་མེ་ཏོག་དོར་བའི་ཐོག་ནས་གསལ་པོ་ཡོང་ཤོག་ཟེར་སྨོན་ལམ་བརྒྱབ་པ་རེད། ད་དེ་ནས་འོ་རེད། ད་དེ་ཡིན་གྱི་གོ་བ་སོང་ད། སྔགས་འདི་རྗེས་ཟློས་མཛད་པར་ཞུ། ཨོཾ་བཛྲ་པ་ཏི། ཨོཾ་བཛྲ་པ་ཏི། གི་ཨ་ན་ཧཱུྃ་ཕཊ། གི་ཨ་ན་ཧཱུྃ་ཕཊ། ད་སྔོན་ལ་ཁྱེད་རང་ཚོ་ད་ཉི་ཧོང་གི་བླ་མས་ད་དོར་བའི་མོས་པ་བྱས་བྱས་ནི་ཁྱེད་རང་ཚོ་ཉི་ཧོང་མི་གིས་དེ་རྗེས་ཟློས་བྱེད་ཨ། པྲ་ཏཱིཙྪ་བཛྲ་ཧོ། པྲ་ཏཱིཙྪ་བཛྲ་ཧོ། འོ་ཡ། ད་དེ་ནས་ཀོ་རི་ཡ་ཁྱེད་རང་ཚོ་དེ་གི་མེ་ཏོག་དོར་ཤོག་ཨ། ག་ས་ཁྱེད་རང་ཚོས་ད་སྔགས་འདི་རྗེས་ཟློས་བྱེད་ཨ། པྲ་ཏཱིཙྪ་འདི་སོང་ངས། ཨོ་པྲ་ཏཱིཙྪ་བཛྲ་ཧོ། པྲ་ཏཱིཙྪ་བཛྲ་ཧཱུྃ། ཡ། ད་བྱས་ན་འོ་ན། ག་ནོ་ཉག་ཉག་འདུག་ཨ། བྱས་ན་བྱ་དུམ་ཅིག་ཕུལ་ཤོག་ད། ང་ཚོ་བོད་རིགས་སྤྱི་བྱིངས་སུ་ང་ཚོ་བོད་པ་སྤྱི་བྱིངས་སུ་ལ་ཡ། བོད་པ་སྤྱི་བྱིངས་སུ་ད་ཨ་ནི་ཕྱི་རྒྱལ་མི་ཚང་མ་ལ་གོ་ཆོད་ཅིག་ཡིན་ད། ཨེ་ད་ང་ཚོ་བོད་རིགས་ཚོ་ད་ཨ་ནི་ཁྱེད་རང་ཚོ་ཡང་ན་དབྱིན་ཇི་རྒྱག་མཁན་ཚོ་ད་འཐུས་པ་བྱེད་ཀྱི་ཡིན། བྱས་བྱས། ག་འོ་དེ་ངས་ཉར་དང་ངས་ཞུ་གི་ལ། རུ་ཅི་བྲིས་སོང་། སངས་རྒྱས་དངོས་གྲུབ་ཐོབ་བྱའི་ཕྱིར། བདག་ལ་ཐུགས་བརྩེར་དགོངས་ནས་ནི། འགྲོ་ལ་ཕན་པའི་གཙོ་ཆེན་གྱི། དམན་པ་དགོངས་ནས་བཞེས་སུ་གསོལ། པྲ་ཏཱིཙྪ་བཛྲ་ཧོ། འདི་སོང་ཨ། ཡ་ཡ་ད་ཀོ་དེ་ག་ཚ་ཉི་ཧོང་གི་མེ་ཏོག་ག་པར་ཕོག་ས། ག་མེ་ཏོག་ནུབ་ལ། ཁོང་གི་མེ་ཏོག་ཉི་ཧོང་ཁྱེད་རང་ཚོ་མེ་ཏོག་ནུབ་ལ་ཕོག་བྱས་ཙང་ཀ་རྣམ་པར་སྣང་མཛད་རིགས་བཻ་རོ་ཙ་ན། ཡ། དེ་འདྲ་ཡིན་དུས་ཁྱེད་རང་ཚོའི་གསང་མིང་འདི་ཆོས་རྡོ་རྗེ། ད་དེ་ནས་ཉི་ཧོང་འདི་ག་ས་ཀོ་རི་ཡ་འདི་ག་རེ་ས། ག་བ། ཤར། ཁྱེད་རང་ཚོ་ཀོ་རི་ཡ་འདི་ཤར་བྱས། ཨེ་ནི། རིན་པོ་ཆེ་ཤར། སྤྱི་བྱིངས་ཚོའི་ཤར་ཡིན་པ་རེད། བྱེད་དུས་ཙང་ནས་མི་བསྐྱོད་རྡོ་རྗེ་མི་བསྐྱོད་པའི་རིགས། ནོ་ཡ། རེད་དོ་ཁྱེད་རང་མིང་མི་བསྐྱོད་རྡོ་རྗེ་རེད་པ། མི་བསྐྱོད་རྡོ་རྗེ་ཤེས་སོང་བ། ཤར་དེ་མི་བསྐྱོད་རྡོ་རྗེ་ད་འགྲིག་རེད། ད་དེ་ལྟར་མེ་ཏོག་གི་ཕྲེང་བ་དེ་ཉིད་ལྷག་པའི་ལྷས་མར་བྱིན་གྱིས་བརླབས་ཏེ་ཨེ་ནི་ཁྱེད་རང་ཚོ་ལ་མར་སྦྱིན་བྱུང་བསམ་པ་བྱས། ཨེ་ནི་མེ་ཏོག་གི་ཕྲེང་བ་དེ་མགོ་ལ་ཡར་བཞག་བྱས། ཨ་ནི་བྱིན་རླབས་ཐོབ་སོང་བསམ་པ་གནང་ཤོག་ཨ། ཨོ་ཡ། ཨོཾ་བཛྲ་གྷྱ་ན་དྷཱ་ཡེ་མ་སུ་ཏོ་མ་ཧཱ་བྷ་ལ། སེམས་དཔའ་སྟོབས་པོ་ཆེ་ཡིས། སློབ་མ་འདི་རྣམས་བྱང་ཆུབ་མ་ཐོབ་ཀྱི་བར་དུ་རྗེས་སུ་ཟུངས་ཤིག། ད་དེ་ནས་སློབ་མ་རྣམས་ཀྱི་སྙིང་གར་ཧཱུྃ། དཔྲལ་བར་རཾ། མིག་གཉིས་ལ་ཨོཾ་འོད་ཟེར་འབར་བ་རེ་རེ་བསམ། མ་རེད་མ་རེད། དཔྲལ་བར་རཾ། སྙིང་གར་ཧཱུྃ། སྙིང་གར་ཧཱུྃ། དཔྲལ་བར་རཾ། དཔྲལ་བར། མིག་གཉིས་ལ་ཨོཾ་འོད་ཟེར་འབར་བ་རེ་རེ། ནོ། ཨོཾ་ཨོཾ། རམ་ཟེར་ལབ་པ་ལམ་ཟེར་ལབ་པ། ད་འགྲིག་ཁྱད་ཀྱི་མི་འདུག་ར་ཡག་པོ་ཞིག་ལ་ཐུག་འདུག་ཙམ་ཞིག་འདུག་ལ་ལ་ལ་ཟེར་ལབ་ད་འགྲིག་ཤག་འགྲིག་ཤག་ཁྱད་ཀྱི་མི་འདུག་ཡ། ད། དེ་ཁྱད་ཀྱི་མི་འདུག་ཁྱད་ཀྱི་མི་འདུག་དེ་གནད་འགག་གི་མི་འདུག་ཡ། རྡོ་རྗེ་སེམས་དཔའ་དེང་ཁྱོད་ཀྱིས། མི་ཕྱེད་པ་ནི་གསོལ་བ་འཚལ། ཞེས་པས་རྡོ་རྗེ་ཐོབ་གྱུར་པ། རྡོ་རྗེ་མི་ནི་བླ་ན་མེད། ཧེ་མེ་ཛ་པ་ཤེ། ད་དེ་ནས་མིག་དར་ཕར་ད་ཕྱེ་ཤོག་ཨ། ཨོ་ཡ། ཨོ་ད་འདྲེས་སོ་ད། མིག་དར་བསལ་ནས་ཨ་ནི་ཆོས་རྣམས་ཀྱི་ཡིན་ལུགས་པའི་ཚུལ་བཞིན་དུ་མཐོང་ཡག་ཅིག་ཆགས་སོང་བསམ་པ་རེད་བ། ད་འདི་བསམ་ད་རེད། མ་རིག་པ་བསལ་སོང་བསམ་པ་ཅིག་དེ་ལྟར་མིག་དར་ཕྱེ་ནས་ད་རྟེན་དང་བརྟེན་པ་ཡོངས་རྫོགས་མཇལ་སོང་བསམ་པ་གནང་ཤོག་ཨ། ཨོ་ཡ། ད་དེ་ནས་ད་དབང་། ད་འདུག་སེ་འགྲིག་མི་འགྲོ། ཆུ་ཅོད་པན་གྱི་དབང་། དེ་རེད་ཤག་ཆོས་སྐུ་སྒྲུབ་ཡག་ལ། ཆོས་སྐུ་སྒྲུབ་ཡག་གི་སྨིན་བྱེད། ཨ་ནི་ཆུ་དབང་། གཟུགས་སྐུ་སྒྲུབ་བྱེད་ཀྱི་ཨ་ནི་དབང་། ཅོད་པན་གྱི་དབང་། ད་དེ་གཉིས་ཞུ་ཡག་དོན་དག་ལ་ཨ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དབུལ་གྱི་ཡོད་བསམ་པ་བྱས། ག་ཚོད་འདི་སོང་། ལགས། འདི་སོང་། ལགས། ཡ་ཡ། ད་བྱས་ན། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛད་པར་ཞུ། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཞེ་སྡང་རྩ་བ་དང་། བདག་ཀྱང་རབ་ཏུ་བསྒྲལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། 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 ཤྲཱི་བཛྲ་ཀྲོ་དྷ་ཧ་ཡང་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། ད་ནས་ང་ཚོ་ཚུར་སྐྱོད་ཚུར་སྐྱོད་ཚུར་སྐྱོད། ཤྲཱི་བཛྲ་ཀྲོ་དྷ་ཧ་ཡང་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཅུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཅུདྡྷོ་ཧཾ། དབང་རྫས་བུམ་ཆུ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཨོཾ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ལས་བྱུང་བའི་ཡེ་ཤེས་ལྔ་ཡི་བུམ་ཆུར་གྱུར། ཡེ་ཤེས་ལྔ་ཡི་བུམ་ཆུར་གྱུར། ད་དེ་ནས་ཆུ་དབང་བསྐུར་ཡག་གི་ད་ཆུ་དབང་བསྐུར་ཡག་ལ་ཡ་ཨ་ནི་དཀྱིལ་འཁོར་གྱི་ལྷ་ཚོགས་པའི་དཔག་ཏུ་མེད་པ་སྤྱན་དྲངས་ཏེ་དེ་དག་གིས་ཆུ་དབང་བསྐུར་སོང་སྙམ་པ་བྱེད། ད་བླ་མ་དང་དཀྱིལ་འཁོར་གྱི་གཙོ་བོ་ཐ་མི་དད་པའི་ཐུགས་ཀའི་ཧྲཱིཿ་ཡིག་གི་འོད་ཟེར་གྱིས་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་སྤྱན་དྲངས། ད་དེ་དག་ལ་གསོལ་བ་བཏབ་པས། ད་དེ་རྣམས་ཀྱིས་ཨ་ནི་དབང་བསྐུར་གྱི་བྱ་བ་དངོས་སུ་མཛད། ཨ་ནི་གྲུབ་པའི་དཀྱིལ་འཁོར་རྣམས་ཀྱིས་དབང་བསྐུར་བའི་དགོངས་པ་མཛད་དེ་དབང་བསྐུར་སོང་སྙམ་པའི་མོས་པ་མཛོད། ཕུན་སུམ་ཚོགས་པ་མངའ་བ་སངས་རྒྱས་འབྱུང་བ་དག་ཡིན་ཏེ། ཉོན་མོངས་མ་ལུས་པ་སངས་པ་སངས་རྒྱས་མ་དག་པ་ཉིད་དུ་བྱས་ན། འཇིག་རྟེན་གྱི་བ་དེ་ཅི་དང་བ་འོ་དེ་མི་ཡོང་དེ་བས་ཤོ་མི་ཡོང་བ་འདི་ན་ར་ཅང་ལ་མི་ཞུ་བ་ཞེས་བྱ་བ་ཅི་འོང་ལ་ཞེས་བྱ་བ་འདི་འཇིག་རྟེན་གྱི་བ་དེ་ཉིད་པ་འོ་དེ་བས་ཤོ་མི་ཡོང་དེ་བས་ཤོ་མི་ཡོང་ལ་ལ་མ་ཞུ་ཚོགས་ཡོང་བ་ཙམ་འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རིན་ཆེན་མཛེས་པའི་བཀྲ་ཤིས་བུམ་པའི་ཆུས། སྐལ་ལྡན་སྐྱེས་བུ་ཁྱོད་ལ་དབང་བསྐུར་བས། ལས་དང་ཉོན་མོངས་སྒྲིབ་པ་དག་གྱུར་ཞིང་། ཞུགས་སུ་ཉེ་ལ་ཉེ་རྣམ་པར་ཤོག་ན་མོ་ན་ཏྲ་ཡ་ན་མོ་ཡ་ན་ན་མི་རོ་ན་མི་རོ་ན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 ་ཨ་ར་ཧ་ཏ་བེ་སུ་ཉ་སམ་བུ་ཏ་ཡིན་པས། ན་མ་ཡ་ཨོ་ལ་ཤོ་ར་བུ་ཏི་སི་ཏི་མུ་སི་ཏི་མ་སུ་ན་མ་ཀ་རོ་ནེ་ཡ་ཏེ་དང་མ་ཏ་ར་ཏ་ཏེ་ཏེ་དུར་དུ་ཨེ་རེ་བ་རེ་ས་ཟ་ཏ་ར་ཏ་ཏ་ཀུ་སུམ་ཀུ་སུམ་བ་ར་ཨི་ལི་བི་ལི་ཙི་ཙི་ཨ་བ་ན་ཡེ་སྭཱ་ཧཱ། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་མེ་ར་རོ་ས་བ་རུ་དེ་བ་ཀ་ལ་ཤ་ཨ་བྷི་ཥེ་ཛ་མི། ཨོཾ་ཨཱརྱ་ལོ་ཀེ་ཤྭ་ར་ས་བ་རུ་བ་ར་པུ་ཛ་ཀ་ལ་ཤ་ཨ་བྷི་ཥེ་ཛ་མི། ཇི་ལྟར་བ་ཙམ་གྱིས་ནི་ཨོཾ་ཨ་བྷི་ཥེ་ཛ་ས་མ་ཡ་ཤྲཱི་ཨཱཿ། ཨོཾ་ཨ་བྷི་ཥེ་ཛ་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་དེ་གི་སེམས་གཏིང་གི་དྲི་མ་བག་ཆགས་དང་བཅས་པ་སྦྱངས་ཏེ་ཆོས་སྐུ་འགྲུབ་ཡག་གི་ནུས་པ་བཞག་སོང་བསམ་པ་བྱེད་ཨ། ད་ཆུའི་ལྷག་མ་ཡར་ལུས་པ་ལས་དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་སོང་བསམ་པ། དབུས་ལ་ཡ་བླ་མའི་ངོ་བོ་འོད་དཔག་མེད། རེད་བ། ཨེ་ནི་དེའི་མདུན་དེ་མི་བསྐྱོད་པ། རིན་ཆེན་འབྱུང་ལྡན། རྣམ་པར་སྣང་མཛད། ཨེ་ནི་དོན་ཡོད་གྲུབ་པའི་དབུ་བརྒྱན་སོང་བསམ་པ་བྱེད་ཨ། ཡ། ད་དེ་ནས་དབང་ལྷ་རྣམས་ཐིམ་སོང་བསམ་པ་བྱེད་ཨ་རང་ལ། མཆོད་པ། ཨོཾ་སྭ་བྷཱ་ཝ་ཨ་ར་ག་པ་ཏི་བུ་བེ་དུ་བེ་ཨ་ལོ་ཀེ་ནི་ཤབྡ་པ་ཏི་ཙཾ་སྭཱ་ཧཱ། ད་དེ་གི་ཆུ་ཡི་དབང་དུ་ཉོན་མོངས་པ་ལྔའི་དྲི་མ་སྦྱངས། རྣམ་པར་ཤེས་པ་ལྔ་གནས་གྱུར། ལམ་མཚན་མ་མེད་པའི་རྣལ་འབྱོར་བསྒོམ་པ་ལ་དབང་ཞིང་འབྲས་བུ་ཆོས་ཀྱི་སྐུ་མངོན་དུ་གྱུར་པའི་ནུས་པ་ཁྱད་པར་ཅན་འཇོག་གོ། ད་མཎྜལ་དེ་གིས་ཟིན་པ་བྱས། ད་གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། བྱང་ཆུབ་རྡོ་རྗེ་སངས་རྒྱས་ལ། ཆོས་ཅན་ཞེ་སྡང་རྩ་བ་དང་། བདག་ཀྱང་རབ་ཏུ་བསྒྲལ་བའི་ཕྱིར། ནམ་མཁའི་རྡོ་རྗེ་དེང་བདག་སྩོལ། ད་དེ་ནས་ཅོད་པན་གྱི་དབང་ལ་ཡང་ཅོད་པན་བྱིན་གྱིས་བརླབས་ནས་ཨེ་ནི་དབང་ལྷ་སྤྱན་དྲངས་ཏེ་ཅོད་པན་གྱི་དབང་བསྐུར་སོང་སྙམ་པ་བྱས། ད་དེ་གཟུགས་སྐུ་འགྲུབ་ཡ་ཡིན་ད། ཤྲཱི་བཛྲ་ཀྲོ་དྷ་ཧ་ཡང་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཏེ་སརྦ་དྷརྨ་སྭ་བྷཱ་ཝ་ཅན་དང་ཅོད་པན་སྟོང་པ་ཉིད་དུ་སྟོང་པའི་ངང་ལས་ཧཱུྃ་ཧཱུྃ་ཏྲཾ་ཧྲཱིཿ་ཨ་རྣམས་ལས་དེ་བཞིན་གཤེགས་པ་རིགས་ལྔའི་རང་བཞིན་གྱི་ཅོད་པན་དུ་གྱུར། བླ་མ་དང་ཚོགས་འཁོར་ཐ་མི་དད་པའི་ཐུགས་ཀར་ཧྲཱིཿ་ཡི་གེ་འོད་ཟེར་གྱིས་ཆོས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་མདུན་གྱི་ནམ་མཁར་སྤྱན་དྲངས། སྒྲུབ་པའི་དཀྱིལ་འཁོར་ནི་དབང་བསྐུར་བའི་དགོངས་པ་མཛད། ཨ་ནི་དབང་ལ་སོགས་སྤྱན་དྲངས་པ་རྣམས་ཀྱིས། ཨ་ནི་དབང་རྫས་ཅོད་པན་དང་མཐའ་རྟེན་གྱི་ཆུ་དབང་བསྐུར་ཅིང་བུམ་པ་ཐོགས་ཏེ། ཨ་ནི་ཐོག་མར་ཅོད་པན་གྱི་དབང་བསྐུར་བར་གྱུར། ད་དེ་ནས་ག་འདུག་བ་ད་ཕུན་སུམ་ཚོགས་པ་ངག་གི་རོལ་པ་དང་། དེ་ནས་ཉོན་མོངས་པ་རིམ་པ་གསུམ་པ་སོགས་མ་དང་མ་ནས་བྱ་བ་ནི་དེ་ནས་དེ་ནས་དེ་ནས་བཀྲ་ཤིས་གསུམ་པའོ། དེ་ཡི་འོད་ཀྱིས་ཞུ་བ་ནི་དེ་ནས་དབང་བསྐུར་ནི། རིགས་ལྔའི་སངས་རྒྱས་མྱུར་དུ་ཐོབ་པར་ཤོག། ཨོཾ་རཏྣ་མུ་ཀུ་ཏ་བཛྲ་པ་ཏྲཾ་ཨ་བྷི་ཥིཉྩ་མི། ད་དེ་གི་གཟུགས་སྐུ་འགྲུབ་ཅིང་ཅོད་པན་གྱི་དབང་ཐོབ་སོང་བསམ་པ་བྱས། ཨོཾ་སྭ་བྷཱ་ཝ་ཏེ་ཏཱ་ཨ་བྷི་ཥིཉྩ་ཏེ་ས་མ་ཡ་ཤྲཱི་ཨཱཿཧཱུྃ། ད་དེ་དང་དབང་བསྐུར་ལུས་ཀྱི་དོ་བ་ཉམས་ཆུང་ནས་ཤིན་ཏུ་ཤིན་ཏུ་ཤིན་ཏུ་ལ། དེ་བཞིན་གཤེགས་པ་རིགས་ལྔས་དབུ་བརྒྱན་སོང་བསམ་པ་གནང་ཤོག་ཨ། ཆུའི་ལྷག་མ་ཡར་ལུད་པ་ལས་རིགས་ལྔས་དབུ་བརྒྱན། ད་གིན་ནང་བཞིན་རེད། ད་གིན་ནང་བཞིན། དབང་ལ་རང་ལ་ཐིམ་སོང་བསམ་པ་བྱས། ཨོཾ་སྭ་བྷཱ་ཝ་ཏེ་ཨ་ར་གམ་པ་ཏེ་བུ་བེ་ཏེ་བེ་ཨ་ནུ་ག་ནི་ནི་ཤབྡ་པ་ཏི་ཙཾ་སྭཱ་ཧཱ། དེ་ལྟར་ཅོད་པན་གྱི་དབང་དུ་དྲི་མ་ལྔ་སྦྱངས་བུམ་དབང་རྣལ་འབྱོར་ལམ་ཟབ་མོ་དང་བཅས་པ་ནི་གོ་མ་ལ་དབང་འབྲས་བུ་གཟུགས་ཀྱི་སྐུ་འགྲུབ་པའི་ནུས་པ་ཁྱད་པར་ཅན་འཇོག་གོ། ད་དེ་ནས་གཟུངས་སྔགས་ཐུང་བ་དེ་ཅང་འགྲིག་མི་འདུག་ད། ཨོཾ་མ་ཎི་པདྨེ་ཧཱུྃ་ནི་ལ་འདི་ལ་བསྐུལ་བར་མཛད་དུ་གསོལ། ད་དེ་ནས་བཟླས་ལུང་ཞུ་བསམ། མ་ཎིའི་བཟླས་ལུང་ཞུ་བསམ་པ་བྱས། སྤྱན་རས་གཟིགས་ཀྱི་གཟུངས་སྔགས་ཀྱི་བཟླས་ལུང་ཞུ་བསམ་པ་བྱས། བྱས་ནས་ཨེ་ནི། རྗེས་ཟློས་བྱས་པའི་སྐབས་ལ་ཡང་རྗེས་ཟློས་དང་པོའི་སྐབས་སུ་ཨེ་ནི། མ་ཎི། བླ་མའི་ཐུགས་ཀ་ནས་མར་འོད་ཟེར་ཕྲེང་ཐག་སྔགས་ཕྲེང་རྡོག་གི་ཚུལ་ལ་མར་བྱུང་ནས་ཨེ་ནི་རྗེས་ཟློས་དང་པོའི་སྐབས་ལ་ཡང་རང་ཉིད་སྤྱན་རས་གཟིགས་ད་ཕྱག་སྟོང་སྤྱན་སྟོང་ལ་ཡང་སྐད་ཅིག་གསལ་བཏབ་ན་རང་ཉིད་ཕྱག་སྟོང་སྤྱན་སྟོང་ལ་གསལ་བཏབ་ནས་དེའི་ཐུགས་ཀ་ལ་ཡང་ཨེ་ནི་རྗེས་ཟློས་དང་པོའི་སྐབས་སུ་འཁོད། གཉིས་པས་དབྱེར་མེད་དུ་བྱས། གསུམ་པས་བརྟན་པར་བྱས་ཏེ་སྔགས་ཀྱི་བྱིན་རླབས་མ་ལུས་པ་ཐོབ་སོང་སྙམ་པ་དང་བཅས་ཏེ་རྗེས་ཟློས་ཚར་གསུམ་གནང་ཤོག་ཨ། ཡ་ཡ། ད་བྱས་ན་འདི་རྗེས་ཟློས་གནང་ཤོག་ཨ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོ་ད་སྔགས་བྱིན་རླབས་མ་ལུས་པ་ཐོབ་པར་གྱུར་ཅིག། ད་དེ་ནས་མཐའ་རྟེན་གྱི་རྗེས་གནང་། ད་མཐའ་བཟང་བའི་ཆེད་དུ་ཟེར་མི་འགྲོ་ད། ད་མཇུག་གི་ད་རྗེས་གནང་དེ་ཡིན་པ་རེད། ད་ག་ད་ཆོས་བཤད་ཀྱི་རྗེས་གནང་ཁྱེད་རང་ཚོ་ཆོས་བཤད་ཆོག་གི་རེད་ཟེར་བ་ད། ཆོས་ཉན་མཁན་མེད་ནའི་ཤོད་ཟེར་བ་ད། ཨེ་དེ་སོ་སོ་གཅིག་ལོ་རྒྱག་མཁན་སོ་བྱས་བྱས། གཅིག་ལོ། སྒྲུབ་ལས་བྱུང་བའི་འཁོར་ལོ། ཨོཾ་བཛྲ་ཧེ་ཏུ་ཨོཾ་ཡང་དག་པ་ཨ་ལས་བྱུང་བའི་དུང་། ཨོཾ་བཛྲ་པ་ཀ་རཾ། ཨོཾ་བཛྲ་པ་ཀ་རཾ་ཡང་དག་པ་ཨ་ལས་བྱུང་ཞིང་རིགས་གསུམ་གྱི་བོ་དྷི་ཨ། དེ་ནས་བརྩམས་ཏེ་སེམས་ཀྱི་ཙམ་ཞིག་ཤེས་དོན་རྣམས་མེད་ཀུན་ནས་རྫོགས་ན་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བགྱི། ད་ནི་དཀྱིལ་འཁོར་སློབ་དཔོན་གྱུར། སྔགས་དང་རྒྱུད་ཀྱི་སོགས་ཀྱང་སེམས་ཀྱི་སོགས་དང་ལྷ་རྣམས་ཀྱིས་ཀྱང་ཐུགས་སུ་སེམས་ཅན་རྣམས་ལ་སྙིང་རྗེ་ཆེ་ཆོས་ཀྱི་དཀྱིལ་འཁོར་མཆོག་ཅིག་ནན་ཏན་བསྐྱེད་དེ་རོ་མཆོག་གྲུབ་པ་རྣམས་རྒྱུད་ལ་སྦྱོར། ཧྲཱིཿ་བཛྲ་ཀོ་ཊ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ། གཉིས་ཆ་མཉམ་དུ་གྱིས་ཤོག། ཧྲཱིཿ་བཛྲ་ཀོ་ཊ་ཧ་ཡ་གྲཱི་ཝ་ཧུ་ལུ་ཧུ་ལུ་ཧཱུྃ་ཕཊ། ཨོཾ་སྭ་བྷཱ་ཝ་ཙ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་ཨོཾ་ལས་བྱུང་བའི་ཡེ་ཤེས་རིན་པོ་ཆེ་སྣ་བདུན་མཐའ་ཡས་མཐའ་སྐོར་མེད་པའི་ཡེ་ཤེས་ཀྱི་རང་བཞིན་དང་། མ་ལས་བྱུང་བའི་བཀྲ་ཤིས་པའི་རྫས་ཀྱིས་ཐོག་ནས་མི་ཤིགས་པའི་མཐའ་དག་སོགས་ཞེས་པའི་ཡོན་ཏན་དང་ལྡན་པར་གྱུར། ཨོཾ་སབྡ་རཏྣ་ཨ་བྷི་ཥིཉྩ་མི། ཨོཾ་ཨེ་ཏྲ་པ་ཏྲ་བྷེ་མངྒ་ལཾ་ཨ་བྷི་ཥིཉྩ་མི། ཨ་བྷི་ཥིཉྩ་མི། དེ་ལྟར་ཚུལ་བཞིན་དུ་བྱ་བའི་ཆོས་སྟོན་པ་སོགས་ཀྱིས་སློབ་དཔོན་དུ་བྱ་བ་བཞིན་དུ་རྗེས་སུ་གནང་བ་བྱིན་པ་ཡིན་པས་རིགས་གསུམ་དེ་དག་གི་དཀྱིལ་འཁོར་དུ་དབང་བསྐུར་བ་སོགས་ལ་དབང་བྱས་ཧྲཱིཿ་ལས་བཞིའི་སྒོ་ནས་འགྲོ་བའི་དོན་སྒྲུབ་པའི་འབྲས་བུ་རིགས་གསུམ་ཆོས་ཀྱི་འཁོར་ལོས་སྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། འོ་ད་འདི་གི་ཐུགས་རྗེ་ཆེན་པོའི་དབང་ཚར། ད་ད་གིན་གོང་དུ་བཤད་པ་ནང་བཞིན་གྱི་ཉམས་ལེན་བྱ་གལ་ཆེན་པོ་ཞིག་རེད། ད་གཙོ་བོ་བྱང་ཆུབ་ཀྱི་སེམས་སྒོམ་ཡག་དང་སྟོང་ཉིད་སྒོམ་ཡག་དེ་ད་ཉམས་ལེན་གཙོ་བོ་རེད་ཤག། ཨེ་ནི་དེ་ཉམས་ལེན་ཡོད་པའི་ཐོག་ལ་ཡང་ཨེ་ནི་མ་ཎི་ཡག་པོ་བགྲངས། ཡང་དེ་མིན་གྱི་ཨེ་ནི་སེམས་ནས་ཆགས་སྡང་སྒོམ་གིན་སྒོམ་གིན་ཨེ་ནི་ཁ་ནས་མ་ཎི་བགྲངས་བསྡད་ནས་ཞེ་དྲག་གི་ཕན་ཡོན་ཟེར་གྱི་ཡོད་མ་རེད། ང་རང་ཚང་མ་ལ་ཆོས་ཆོས་སུ་སོང་བ་ཟེར་དེ་གལ་ཆེན་པོ་རེད། ཆོས་ཆོས་སུ་སོང་བ་ཡོང་བ་ལ་བློ་ཆོས་སུ་སོང་བ་འགྲོ་དགོས་ཀྱི་རེད། ཡ་ཡ། ད་བྱས་ན། ཞོགས་ཀས་ཀྱི་ཆོས་ཐུན་ཚར་བྱས། ཕྱི་དྲོའི་ཆོས་ཐུན་འདི་ཆུ་ཚོད་དང་པོ་ཏག་ཏག་ལ་ཕལ་ཆེར་ཚོགས་ཐུབ་ཨ་ཡོང་བསམ་གི། ཨ་ནི་ང་ཡང་ཉི་ཧོང་ཁོ་ཚོ་ཞིག་ཐུག་དགོས་ཡོད། བྱས་ཙང་ང་གཅིག་བྱས་ན་ཆུ་ཚོད་ད་དང་པོ་ད་སྐར་མ་20་དང་པོ་ད་ཕྱེད་ཀ་ཙམ་བྱས་མེད་ངས་འདུག་ཟིན་ད། ད་གཏང་རག་ལ་ཡ་ཨེ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དབུལ་བ་ཡིན་བསམ་པ་བྱེད་ཨ། གཏང་རག་གཏང་རག་གཏང་རག་བཀའ་དྲིན་དྲན་པའི་ཆེད་དུ། བཀའ་དྲིན་རྗེས་སུ་གསབ་པའི་ཆེད་དུ་ཨེ་ནི་ལུས་ལོངས་སྤྱོད་དགེ་རྩ་དང་བཅས་པ་དབུལ་བ་ཡིན་བསམ་པ་བྱེད་ཤོག་ཨ། ཨོ་ཡ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་བཅས། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི་ཚོགས་བཅས་པ། བློ་ཡིས་བླངས་ནས་བླ་མ་ཡི་དམ་དཀོན་མཆོག་གསུམ་ལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་བརླབ་ཏུ་གསོལ། ཡེ་དང་གུ་རུ་ཨ་ན་མཎྜལ་ལ་ག་ནི་ཡ་ད་ཡ་མི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས། སྲས་བཅས་རྒྱལ་བའི་སྤྱན་སྔར་གང་མཆིས་ཤིང་། ཡོངས་སུ་རྒྱ་ཆེན་སྨོན་ལམ། འབྲས་བཟང་དེང་འདིར་མྱུར་དུ་འཆར་བར་ཤོག། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་བདེན་ཚིག་མཐུ། ལས་འབྲས་བསླུ་མེད་བདེན་མཐུ་དང་། བདེན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག། ད་ངས་བསྡུ་ཆོག་དེ་བྱས། ཁྱེད་ཚོ་མ་ཎི་བགྲངས་དུས་ངས་བསྡུ་ཆོག་བྱས། 私たち དཀྱིལ་འཁོར་བསྡུ་བ། དཀྱིལ་འཁོར་བསྡུ་བ་ཟེར་ཡ་དེ། ཨ་ཡ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཨོཾ་མ་ཎི་པདྨེ་ཧཱུྃ།